ག་ས་མ་ར་ཛ་ཤ་ན་ར་ཛ་མ་ར་ཡ་བྷེ། ཏེ་ཡ་ཐ་ག་ཏེ་ག་ཏེ་པ་ར་མ་ཏེ་པ་ར་སཾ་ག་ཏེ་མ་ཏེ། འཕགས་པ་དཀོན་མཆོག་གསུམ་གྱི་བཀའ་ཡི་བདེན་པའི་རྡོ་རྗེ་ཆོས། དགྲ་བགེགས་བར་ཆད་མི་མཐུན་པའི་ཕྱོགས་ཐམས་ཅད་ཤིང་རྟའི་གུ་རུ་ཡིས་སྭཱ་ཧཱ། བགེགས་རིགས་སྟོང་ཕྲག་80་ཞི་བ་དང་། མི་མཐུན་གནོད་པའི་རྐྱེན་འདོད་པ་གྲུབ་ཅིང་ཕུན་སུམ་ཚོགས་གྱུར་ཅིག། བཀྲ་ཤིས་བདེ་ལེགས་ཤོག། ད་བསྐྱེད་རིམ་ཕལ་ཆེར་རྫོགས་པ་རེད། ཐུན་དངོས་གཞི་དེ་རྫོགས་པ་རེད་བ། ཐུན་མཚམས་ཀྱི་ཉམས་ལེན་དེ་ལ། ལག་མཆོད་མ་གཏོགས་གཞན་ད་ཕལ་ཆེར་དེ་རེད། ལག་མཆོད། ཕྱི་རོལ་མཆོད་པ་ནི་ད་ཨ་ལི་གནས་སྐབས་ཞུ་ཡ་མི་འདུག་འདི་ཡོད་མ་རེད། ཆོ་ག་ཡོད་མི་འདུག་ལ། ཁོ་རང་གི་ཡ་ཐིག་བཏབ་སྟངས་ནང་ཐིག་ཇི་ལྟར་ཤེས་དགོས་རེད། ཕྱི་རོལ་མཆོད་པ་གནས་སྐབས་ཆོ་ག་བྱང་སོང་ནས་ཨ་ནི་འདོན་ཆོག་གི་རེད། ཚེས་བཅུ་གོ་དུས་ཚང་ཚང་ཕྱི་རོལ་མཆོད་པ་བྱེད་ཆོག་གི་རེད། ལག་མཆོད་ནི་དུས་རྒྱུན་ལག་མཆོད་བྱེད་མཁན་ཡིན་ན་ཨ་ནི་ཁྲིད་ཆོག་གི་རེད། ད་ཚོགས་དེ་ཡར་མར་མར་ངོ་ཚོ་ལ་ཅིག་ཕུལ་གང་ཐུབ་ཐུབ་བྱས་པས་ང་ཚོ་ཚོགས་གསོག་སྒྲིབ་སྦྱོང་གི་གཙོ་བོ་ཅིག་རེད། དེ་འདྲ་ཡིན་ཙང་ཕལ་ཆེ་བ་གིས་ང་ཚོ་བོད་ཀྱི་ལུགས་སྲོལ་བྱས་ན། བདེ་མཆོག་དང་རྣལ་འབྱོར་མ་གཉིས་ཆར་ཉམས་ལེན་བྱེད་ཀྱི་རེད། འཇིགས་བྱེད་འདོན་གྱི་རེད། བར་ཆད་སེལ་ཡག་དང་ཆོས་ལམ་ལ་འགྲོ་ཡག་སྡིག་པ་སྦྱང་ཡག་གཙོ་བོ་གཅིག་རེད། འདི་བ་ནི་དེ་འདྲའི་ཁག་པོ་ཡིན་པ་འདྲ་ཁག་ནི་ཁག་ཡོད་མ་རེད། འཚོ་བ་དེ་མེད་ཙང་། ལས་ཀ་མ་བྱས་ན་ནི་པེ་ཤག་ཡོད་མ་རེད། ལས་ཀ་བྱས་ན་ནི་ཆོས་དེ་ལས་བར་ཆད་བྱེད་ཀྱི་རེད། བོད་ལ་ཡིན་ན་གྲྭ་པ་ལས་ཀ་བྱས་ན་འགྲིག་གི་མ་རེད། ཞིང་ཁའི་ནང་ལས་ཀ་བྱེད་འགྲོ་གི་འདུག་དེ་ལས་གནས་ཕུད་གཏོང་གི་རེད། དེ་འདྲའི་གི་ཆད་ཡོད་རེད། བྱས་ཙང་ཡང་ཏོག་ཙམ་དེ་བྱེད་དགོས་ཡིན་དུས། བདེ་མཆོག་རྣལ་འབྱོར་མ་གཉིས་ཆར་ཉམས་ལེན་བྱས་ན་ཡག་པོ་ཡོད་རེད། ཉམས་ལེན་གཙོ་བོ་ག་རེ་བྱེད་ཀྱི་ཡིན་ནའི་དེ་གང་ཐུབ་ཐུབ་བྱས། གཞན་པ་ཚོ་བསྡུས་བསྡུས་ཅིག་བྱས། གཟུངས་སྔགས་མ་བྱས་ཙམ་བྱས་འདོན་ན་ཡག་པོ་ཡོད་རེད། དེའི་སྒང་ལ་སྒྲོལ་མ་དེ་ཏོག་ཙམ་དབང་འདྲ་ཞུ་ནས་ཉམས་ལེན་མ་བྱས་ཙམ་ཐུབ་ན་ཞེ་དྲག་གི་ཁྱད་ཡོད་རེད། སྒྲོལ་མ་འཕྲིན་ལས་མྱུར་པོ་ཅིག་རེད། ཁོ་འཕྲིན་ལས་ཀྱི་ལྷ་རེད་པ། བོད་ལ་ང་ཚོ་མི་སྐྱ་རྒན་གོག་ཚོ་གིས། ཨ་མ་རྒན་གོག་ཚོ་གིས་ཉིན་མཚན་མེད་མ་ཎི་ཧུར་ཐག་བགྲང་གི་རེད། སྒྲོལ་མ་འདོན་གི་རེད། ལམ་ཁ་འགྲོ་གི་འགྲོ་གི་ལ་འདོན་གི་འདོན་གི་རེད། དེ་འདྲ་ཡིན་དུས་ཁོ་བྱེད་སླ་པོ་འདོན་བདེ་པོ་བྱིན་རླབས་མྱུར་པོ་ཡོད་རེད། ཨ་ནི་བདེ་མཆོག་གི་ཉམས་ལེན་དེ་ཡག་པོ་བྱེད་གཙོ་བོ་བྱེད་ཀྱི་ཡིན་ན་ཁ་སང་ཡི་གེ་བཤད་ཡག་གི་ཕན་ཡོན་དེ་ཚོ་གཞན་དང་མི་འདྲ་བ་རུ་ཅིག་ཡོད་རེད། དེ་འདྲ་ཡིན་ཙང་བདེ་མཆོག་གི་རྣལ་འབྱོར་པ་ཁ་ཤས་ཤིག་འགྲོ་དུས། མགོ་ལ་འཇའ་དཀར་པོ་བཟོ་མཁན་མང་པོ་ཡོང་གི་ཡོད་རེད། དེ་བྱུང་ན་མཁའ་སྤྱོད་ཞིང་ཁམས་ལ་འགྲོ་བའི་རྟགས་ཡིན། མཁའ་སྤྱོད་ཞིང་ཁམས་སླེབས་སོང་ན་སྡིག་པ་མང་པོ་ག་རེ་ཡོད་ནའི་ཚེ་དེ་ལ་སྡིག་པ་སྦྱངས། ལམ་གྱི་བགྲོད་པ་རྫོགས། སངས་རྒྱས་འགྲོ་བ་མ་གཏོགས་ཡུན་རིང་པོ་སྒུག་དགོས་ཡ་རྩ་ནས་ཡོད་མ་རེད། ང་རང་ཚོ་ཧ་མ་གོ་མཁན་ཚོ་གི་འདོད་པ་ལ་ད་ལྷ་ཡི་ཞལ་གཟིགས་པ་འདྲ་བོ། རྨི་ལམ་ཐིབས་པོ་བྱུང་བ་འདྲ་བོ། མངོན་ཤེས་ཕྲ་ལ་ཕྲན་བུ་ཤེས་པ་འདྲ་བོ། དེ་འདྲ་བྱུང་ན་དགའ་རོགས་ཀྱི་མེད་འགྲོ་བསམ་འདོད་པ་གཅིག་རེད། དེ་ག་གེ་ཕན་ཐོགས་ཡ་ཡོད་མ་རེད། མངོན་ཤེས་ཤེས་ནི་ཐར་པ་ཐོབ་ཡ་མེད། རྫུ་འཕྲུལ་བྱས་ནི་ཕེར་འགྲོ་ནི་ཐར་པའི་ས་ལ་སླེབས་ས་ནི་མེད། ག་གེ་ཕན་ཡ་ཡོད་མ་རེད། དེ་ག་ནང་བཞིན་ལྷ་ཡི་ཞལ་གཟིགས་ནི་ག་གེ་ཡོད་མ་རེད། ལྷ་ཡི་ཞལ་གཟིགས་པ་ལྷག་ཐུབ་པའི་སངས་རྒྱས་སྐུ་དངོས་སུ་མཇལ་ན་ཡང་ཞལ་གཟིགས་ཡིན་དང་མིན་ཆ་རྟོགས་ཡ་ཡོད་མ་རེད། བདུད་ཀྱིས་སངས་རྒྱས་ཀྱི་སྐུ་ལ་སྤྲུལ་བསྟན་གྱི་ཡོད་རེད། བར་ཆད་བྱས་ནས། ཇོ་བོ་རྗེ་གིས་འདི་ཡོང་བཀའ་གདམས་པའི་གསུང་འབུམ་ནང་ལ། བཀའ་གདམས་བླ་མ་གཅིག་ལ་བཀའ་འདྲི་གནང་བ་རེད། ཁྱོད་ལ་སྐྱེས་བུ་གསུམ་གྱི་ལམ་རིམ་པ་རྒྱུད་ལ་སྐྱེ་བ་དང་། ཨ་ནི། མངོན་ཤེས་ཐོབ་པ་ཅན་ཁྱོད་ག་རེ་དགའ་ཡོད་གསུངས། ཡང་ཁོང་གིས་ཡར་ཞུ་ཡ་ལ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་རྒྱུད་ལ་སྐྱེ་རྒྱུ་ཕར་ལྟར་བཞག་ལམ་གྱི་རིམ་པ་ནི་འདྲ་འདྲ་བོ་ཅིག་རེད་ཟེར་ཡ་གི་གོ་བ་ཅིག་ཆགས་པ་དེ་བྱུང་ནས་ང་དེ་དགའ་གི་འདུག་དེ་ག་རེ་རེད་ཟེར་ན། སྐྱེ་བ་སྔ་མ་ཕན་ཆད་ལ་མངོན་ཤེས་མང་པོ་བཤད་ཚར། རྫུ་འཕྲུལ་མང་པོ་བསྟན་ཚར། རྫུ་འཕྲུལ་གྱིས་ནམ་མཁའ་ལ་འཕུར། ལྷ་དང་མི་ཡི་སྐྱེ་བ་ལེན། ལུས་ལ་འོད་ཀྱིས་མུན་པ་སེལ། མང་པོ་བྱས་ཚར་རེད། དེས་མ་ཕན་པར་དམྱལ་བ་ན་འགྲོ་དགོས་བྱུང་ཡོད་རེད། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་རྒྱུད་ལ་མ་སྐྱེས་ནས་ལམ་གྱི་རིམ་པ་འདི་འདྲས་རེད་ཟེར་ཅིག་གོ་བ་ཅིག་ཆགས་རོགས་བྱས་ན། ད་གཞི་ནས་འཁོར་བ་ལས་ཡར་ཕར་ཡག་གི་རེ་བ་ཅིག་བྱེད་ཀྱི་འདུག་སྐྱེས་བུ་གསུམ་གྱི་ལམ་རིམ་པ་འཁོར་བ་ལས་བསྒྲལ་དགོས་རེད། མངོན་ཤེས་རྫུ་འཕྲུལ་གྱིས་འཁོར་བ་ལས་གྲོལ་འགྲོ་ས་ཡོད་མ་རེད་བ། དེ་འོ་འདུག་ཞུས་ཡོད་རེད། ལམ་རིམ་ཤར་སྒོམ་ཏོག་ཙམ་བྱེད། འདི་བདག་བསྐྱེད་མགོ་མཇུག་རྩ་འགྲེལ་བཞིན་བཏོན། བྱེད་ཀྱི་ཡིན་ན་སྐྱེས་བུ་གསུམ་གྱི་ལམ་ལས་ལྷག་ཏུ་མདོ་སྔགས་ཀྱི་ལམ་ཡོངས་རྫོགས་ལ་བག་ཆགས་ཐེབས་སོང་བ་རེད། དེ་ལས་ལྷག་པ་དགོས་ཡ་རྩ་ནས་ཡོད་མ་རེད། དེ་འདྲ་ཡིན་ཙང་མདོ་སྔགས་ཀྱི་ལམ་ཡོངས་རྫོགས་ཀྱི་ཕ་མཐར་བཞག་ནས་འཁོར་ལོ་སྡོམ་པའི་ལམ་ལ་དཔེ་ཅིག་ཐོས་བསམ་བྱེད་རྒྱུ་དགོངས་ཞེ་དྲག་མ་བྱུང་ནས་ཕྲ་ལ་ཕྲན་བུ་ཅིག་བྱེད་བྱུང་ནས་ཞེ་དྲག་གི་སྐལ་བ་བཟང་པོ། དེ་འདྲ་རེད། ཨ་ནི་བག་ཆགས་ཟེར་མཁན་དེ་རྩ་ཆེན་པོ་ཡོད་རེད། སྔོན་མ་ངང་པ་ངང་རྒྱ་གི་བག་ཆགས་ཕྲན་བུ་སྐྱེ་བ་སྔ་མའི་བག་ཆགས་ཡོད་པའི་རྐྱེན་གྱིས་སངས་རྒྱས་ཀྱི་ཆོས་གསུངས་བསྡད་ས་ལ་འདི་བྱས་པ་ཡིན་པ། ངང་པ་ངང་རྒྱ་ཕེབས་ཡོང་ན་སངས་རྒྱས་ཀྱི་གསུང་ཐོས་པ་ཙམ་གྱི་བག་ཆགས་ཅིག་བཞག་ཡོད་རེད། ངང་པ་ངང་རྒྱ་པོ་དེ་ཤེས་ནས་སྒྱུ་མ་དགྲ་བཅོམ་པ་ཐོབ་པ་རེད། སྦལ་པ་གཅིག་གིས། ཨོ་རེད། ངས་ངང་པ་ངང་རྒྱ་དེ་ཅི་གསུངས་རེད། སྦལ་པ་གཅིག་ལམ་ཁ་འགྲོ་གི་ཡོད་རེད། སྦལ་པ་ཡོད་རེད་བ། སྦལ་པ་ཞིག་ནང་ཡོང་བ། མི་རྒན། སེམས་ཅན་ཚོ་འགྲོ་གི་ཡོད་གང་ཞིག་མི་རྒན་རྒན་གོག་ཅིག་རྒྱ་ཁ་བཙུགས་ནས་སྦལ་རྐང་པ་ཐང་ཐང་མེད་པ་རེད་ཁོ། རྒྱ་ཁ་བཙུགས་གི་བཙུགས་གི་ཡོང་དུས་ལམ་ཁ་ཅིག་ལ་ཡོང་དུས་སངས་རྒྱས་ཀྱི་ཆོས་གསུང་གི་ཡོད་རེད་ཕ་སི་དེ། ཁོས་དེ་སྒྲ་དེ་གོ་གི་ཡོད་རེད། ཨ་ཡང་ཙན་ད་སངས་རྒྱས་ཀྱི་ཆོས་གསུངས་སུ་ཕེབས་ཀྱི་ཡིན་པ་རེད་བསམ། དེ་ཨམ་ཅོག་ཅིག་ཉན་སང་ཚིག་ཡག་པོ་གོ་གི་མ་རེད་དེ་ཨམ་ཅོག་ཉན་བསྡད་པ་རེད། ཉན་དུས་ཁོས་སྟབས་ཡག་ནས་སྟབས་ཡག་འདྲ་རེད་ཉིན་གང་ཡིན་ན་རྒྱ་ཁ་དེ་སྦལ་པ་སྒལ་པ་སྒང་བཙུགས་བཞག་པ་རེད། སྦལ་པ་སྒལ་པ་སྒང་ལ་རྒྱ་ཁ་བཙུགས་འདུག་སེ་ཉན་བསྡད་པ་རེད། སྦལ་པ་གི་བསམ་བློ་ཡ་ད་ཁོ་ག་པ་བྱས་ནས་ཁོས་བོད་ཕ་གིར་ཆོས་ཅིག་ཉན་གི་འདུག་ད་ངས་སྐད་རྒྱབ་ན་ཁོ་འདྲོག་འགྲོ་གི་རེད་བསམ། སྦལ་པ་གིས་སྡུག་རུས་རྒྱབ་ནས་སྤོ་གི་རྒྱ་ཁ་འོ་དེ་ཧ་ལམ་ཤི་མེད་འགྲོ་སྦལ་པ། དེ་རེད་ཟེར་བསྡད་པ་རེད། ཤི་བ་ཡིན་མི་འདྲ། བྱས་ཙང་མི་རྒན་གྱིས་ཆོས་ཐོས་ནས་གོ་བ་རྒྱུད་ལ་མ་སྐྱེས་གོང་ནས་སྦལ་པ་ཤི་ནས་སྐྱེ་བ་ལེན། དགྲ་བཅོམ་པ་ཐོབ་སོང་བ་རེད། མི་ལུས་ལེན། སློབ་དཔོན་དབྱིག་གཉེན་གྱིས། སློབ་དཔོན་དབྱིག་གཉེན་གྱི་སློབ་མ་རང་ལས་མཁས་པ་བཞི་གི་གྲས་ཀྱི། མངོན་པ་རང་ལས་མཁས་པ་ནི་རེད། ཨོ་ག་རེ་ཞུ་དགོས་རེད། སློབ་དཔོན་བློ་གྲོས་བརྟན་པ། མཁས་པ་ཆེན་པོ་ཞེ་པོ་བྱུང་ཡོད་རེད། ཁོང་གཅིག་ལ་སྐྱེ་བ་སྔ་མ་ཨ་མགོ་རེད། ཨ་མགོ་དེ་དགུང་ངོ་མཚན་ལ་སྡོད་ས་དེ། སློབ་དཔོན་དབྱིག་གཉེན་བཞུགས་ས་བྲག་ཕུག་ནང་དེ། བྲག་ཕུག་བྲག་གསེང་དེ་འཛུལ་བསྡད་ཡོད་རེད། ལྟ་བ་ཟེར་དེ་མི་གཅིག་ཡོད་ཡིན་ཙང་ཁྲ་འདྲ་པོ་དེ་འདྲ་ཁོ་དགྲ་བྱུང་མཁན་མི་ཡོང་པའི་རེ་བ་ཡིན་གྱི་རེད་བ། ཨ་ནི་སློབ་དཔོན་དབྱིག་གཉེན་གྱིས་ཕྱག་དཔེ་སྐྱོར་གནང་གི་ཡོད་རེད། ཕྱག་དཔེ་ཞེ་དྲག་བློ་ལ་ཡོད་རེད། ཤོ་ལོ་ཀ་འབུམ། འབུམ་དེ་འབུམ་དེ་བྱས་པ་གཅིག་གི་99་ཐོག་ལ་འདོན་རྒྱུ་ཡོད་རེད། ང་ཚོ་ཡིན་ན་ཧ་ལམ་ཞག་པོ་10་ལས་འབུམ་གཅིག་མཐའ་སླེབས་ཐུབ་ཀྱི་མ་རེད་དེ། ཁོང་གི་བློ་ལ་ཡོད་རེད། ལྗགས་བདེ་པོ་རེད། དགོང་དག་སྐྱོར་བའི་སྐོར་དུ་ཉིན་མཚན་བསྒྲིལ་ནས་ཞག་པོ་15་སྐྱོར་གྱི་རེད། སྐྱོར་ཚར་གྱི་ཡོད་རེད། མདོ་གཞུང་གཅིག་ནང་ལ་ཡ་འདུག་སེ་མར་བཞུགས་དུས་ཁོ་རང་ཆུ་ཚོད་གཅིག་ཡོད་རེད། ན་བཟའ་ཚུ་ཕར་སེ་སྣུམ་བླུགས། སྣུམ་གཅིག་ལ་མར་བཞུགས་ནས་སྐད་མ་བརྒྱབ་པར་སྣུམ་ནང་ལ་མར་འཛུལ་ནས་དཔེ་ཆ་སྐྱོར་གྱི་རེད། ཉིན་མཚན་ཡོད་མ་སོ་སོ་བཤད་ཡོད་མ་རེད། ཞག་པོ་15་དང་ལ་བའི་འབུམ་99་སྐྱོར་ཚར་རེད། རླུང་གི་ཁྲོད་ཀྱི་སྣུམ་གང་ག་སྐུ་གཟུགས་ལ་ཐིམ་ནས་ཞག་པོ་15་སོང་ན་སྣུམ་དེ་བས་རྫོགས་ཚར་གྱི་ཡོད་རེད། སློབ་དཔོན་དབྱིག་གཉེན་དེ་འདྲ་གི་ཕྱག་དཔེ་སྐྱོར་དེ་ཨ་མགོ་དེ་ཡིས་གོ་བསྡད་པ་རེད། ཨ་མཆོག་ན་ཨ་མགོ་དུད་འགྲོ་རེད། སྐད་གོ་གི་མ་རེད་བ། ཨ་མགོ་དེ་གིས་སློབ་དཔོན་གྱི་ཕྱག་དཔེ་སྐྱོར་ཡག་དེ་གོ་བསྡད་པ་ཡིན་ཙང་དེའི་བག་ཆགས་ཀྱིས་ཁོ་རང་མི་ལུས་ཐོབ་ནས། མི་ལུས་སྤུ་གུ་ཆུང་ཆུང་སྒང་ནས་སློབ་དཔོན་དབྱིག་གཉེན་དགེ་ཕྲུག་ཅིག་གྲྭ་པ་ཅིག་བྱུང་ཡོད་རེད། ཁོང་སྤུ་གུ་ཆུང་ཆུང་སྒང་དཔེ་ཆ་ཞེ་དྲག་དཀའ་ལས་རྒྱག་མི་དགོས་པ་ཅིག་ལ། ཚིག་ཤོ་ལོ་ཀ་འབུམ་འབུམ་བྱས་པ་ཅིག་གི་46་བློ་ལ་བྱུང་བ་རེད། འབུམ་ག་ཚད་ལ། འབུམ་ག་ཚད་ལ། འབུམ་46། ལགས། དབྱིག་གཉེན་ལ་99་རེད་བ། 99་འབུམ་དེ་གཞུང་ནང་གི་གང་གི་བློ་གྲོས་མོས་པ་རབ་ཅན་ཟེར་བ། ད་འདི་བློ་བརྟན་ལ་སྔ་མའི་བག་ཆགས་ཀྱིས་པའི་དཀའ་ལས་ཞེ་དྲག་མ་བརྒྱབ་པ་ལ་བློ་ལ་འཇགས་ཡོང་བ་46་རེད་འབུམ། ཨ་ནི་སློབ་དཔོན་བློ་བརྟན་ཁོ་རང་དཔེ་ཧ་ཅང་གི་མཁས་པ་ཆེན་པོ། གྲུབ་ཐོབ་ཆེན་པོ། མཁས་གྲུབ་གཉིས་ལྡན་གྱི་རྒྱ་གར་གྱི་དཔེ་པཎྜི་ཏ་ནང་ནས་དཔེ་ཡོད་ཡོད་མེད་མེད་འགྲོ་བྱུང་ཡོད་རེད། དེ་གི་རྒྱུ་དེ་ག་རེ་བསགས་ཡོད་རེད་ཟེར། ཨ་མགོ་གི་སྐྱེ་བ་ལེན་བྲག་གསེང་འཛུལ། སློབ་དཔོན་དབྱིག་གཉེན་གྱི་ཕྱག་དཔེ་སྐྱོར་དེ་ཐོས་པ་དེ་རེད་མ་གཏོགས་གཞན་ཁོས་སྦྱིན་པ་གཏོང་མེད། ག་དགོངས་ནས་རྒྱག་མེད། ཆོས་ནི་ཞུ་མེད། ཨ་མགོ་རེད་བ། རྒྱ་གར་ལ་ཁྱིམ་བདག་དཔལ་སྐྱེས་ཟེར་མཁན་བྱུང་བ་རེད་སྔས་མ། མི་ཚང་ཕ་རྒན། ཨ་ནི་རྒན་གོག་བྱས། བུ་སྤུ་གུ་བྱས། མི་ཚང་གི་བའི་བཟའ་པ་བྱས། ཨ་ནི་བུ་བུ་མོ་ཚོ་གི་བའི་ཁྱིམ་ས་ར་རྒྱག་སྤོ་བོ་བྱས་ཙང་ཨ་ནི། ཆང་མ་ཚོས་ཁ་ལོག་ངོ་ལོག་བྱས་པ་ཕ་ལ་ཡ་རྒྱ་ནི་རྒྱ་སྤོ་བོ་ལ་ཡ། སྤོ་བོ་བས་ཕུད་པ་རེད། སྤོ་བོ་འགྲོ་ཡ་རྒན་གོག་དེ་བྱས་ཙང་ཨ་ནི་རྒྱ་རི་རྒྱ་ཙང་སྤོ་བོ་གི་ཡ་རླུང་བྱས་ཁྱོད་ཚོ་དཔེ་ཅིག་མ་བྱུང་ན་ང་ར་འགྲོ་གི་ཡིན་ཟེར་ཁ་ཡི་ཉི་མ་ཅིག་ ཁོང་ཚོ་དགའ་ཐག་གི་ཆོད། ཁྱོད་འགྲོ་ས་ཡིན་ན་ད་ལྟ་རང་འགྲོ་ཤོག་ཟེར་བྱས་ལག་པ་དེ་ནས་འཇུས་ནས་གུ་དྲག་མ་པས་འོ་དེ་དྲ་ཐག་སུ་མ་རྒྱབ་རྩ་ནས་ཡོང་མ་བཅུག་པ་བྱས་པས་གཏན་པས་བཞག་པ་རེད། ཨ་ནི་ཡར་ཡོང་མ་བཅུག་ཙང་མ་འགྲོ་རང་འགྲོ་རེད། ལམ་ཁ་ཁ་ལ་ངུས། སྤོ་བོ་རྒན་གོག་གི་སྐད་ཕོ་ར་ཙི་བྱས་ནས་ངུ་བསྡད་པ་རེད། ཁོ་སྐྱེ་བ་སྔ་མ་དགེ་བའི་རྩ་བ་བག་ཆགས་གཅིག་གིས་སངས་རྒྱས་ཀྱི་རྗེས་སུ་བཟུང་བའི་སྐལ་བ་ཅིག་ཡོད་པ་བྱས་ནས་ད་དུས་ལ་བབ་འགྲོ་བ་ཞིག་ཡོད་རེད། དེ་ཡིན་ཙང་སངས་རྒྱས་ཀྱི་བསོད་སྙོམས་ལ་ཕེབས་ཡར་ཤོག་ཁོ་ཡོད་ས་ལམ་ཁ་ནང་ལ་ཡར་ཕེབས་པ་རེད། ཕེབས་ནས་སྤོ་ལགས་ཁྱོད་ག་རེ་བྱས་བྱུང་གསུངས་བཀའ་འདྲི་གནང་བ་རེད། དེ་ནས་ང་ད་དཔེ་བྱུང་ཟེར། ནང་མི་པའི་ཤ་མ་པའི་བུ་བུ་མོ་ཚོ་གི་པའི་ནང་ལ་འགྲོ་སྟངས་བྱས། མག་པ་དང་མནའ་མ་བྱས། གང་ག་ང་དཔེ་ནང་ལ་ཡར་ཡོང་བཅུག་གི་མི་འདུག་ང་སྡོད་ས་སྡོད་ས་མེད། ཟ་ཡ་འཐུང་ཡ་མེད། ཨ་ནི་སེམས་ཁུར་བ་རེད། ངས་ཁྲིད་འོང་། ངའི་ཡུལ་ལ་ཤོག་གསུངས་ནས། ང་ག་གེ་ཤེས་ཀྱི་མེད། ལོ་ནི་རྒན་གོག་ཡིན་ཟེར། ལོ་80་ཐམ་པ་རེད། ཨ་ནི་སངས་རྒྱས་ཀྱིས་ཡར་ཁྲིད་ཕེབས། མཉན་ཡོད་དགོན་པ་ནང་ལ་ཡར་ཁྲིད། ཉན་ཐོས་འོད་སྲུང་ཆེན་པོ་ལ་ཁོ་གྲྭ་པ་བཟོ་ཤོག་གསུངས་པ་རེད། འོད་སྲུང་ཆེན་པོ་ཡིན་པ་ཡོད་ཏོག་ཙམ་ངས་ནོར་འཁྲུལ་ཡོད། ཤཱ་རིའི་བུ་ཡིན་ན་འོད་སྲུང་གཅིག་ལ་སྤྲད་ནས་གྲྭ་པ་བཟོ་ཤོག་གསུངས་པ་རེད། རེད། འོད་སྲུང་ཆེན་པོ་རེད། ད་འོད་སྲུང་ཆེན་པོ་ཡང་དགྲ་བཅོམ་པ་གསུང་རིག་པ་ཡིན་ཙང་མངོན་ཤེས་ཀྱིས་གཟིགས་ནས། ཁོ་གྲྭ་པ་བྱེད་པ་ལ་སྐྱེ་བ་སྔ་མ་དགེ་བ་ཅིག་དགོས་ཀྱི་རེད། ཐར་པའི་ཆ་མཐུན་དགེ་བ་ཅིག་དགོས་ཀྱི་རེད། ད་ག་ཚོད་ཀྱི་དགེ་བ་གིས་འགྲིག་གི་མ་རེད། དགྲ་བཅོམ་ཐོབ་ཐུབ་ཡ་དགེ་བ་ཐར་པའི་ཆ་མཐུན་ཅིག་དགོས་པ་རེད། ཐར་པ་ལ་སྨིན་པའི་དགེ་བ་ཅིག་དེ་རྩ་བ་ནས་ཡོད་མ་རེད་ཁོ་ལ། བསྐལ་པ་མང་པོ་རིང་ལ་ཟེར་ན་ད་ཉན་ཐོས་ཀྱི་བའི་ཀུན་མངོན་ཤེས་ཀྱི་བསྐལ་པ། ད་སྟོང་ཉིད་གསུམ་དང་གྲངས་མེད་མཐོང་ཟེར་ད་དེ་ཚོ་སྐད་བཤད་ནི་མ་རུང་རེད། ཡིན་ནའི་ཐུགས་སྲས་གཟིགས་བསྡད་དུས་དགེ་བ་རྩ་ནས་མེད་ནས་ཐར་པ་ཆ་མཐུན་དགེ་བ་མེད་ནས་སངས་རྒྱས་ལ་འདི་གྲྭ་པ་བཟོ་རྒྱུ་མི་འདུག་ཁོ་ལ་ཐར་པ་ཆ་མཐུན་དགེ་བ་རྩ་ནས་མི་འདུག་ཞུ་བ་རེད། ཡོད་རེད་ཡོད་རེད་གསུངས་པ་རེད། ག་པར་ཡོད་འགྲོ་ཟེར། ཁོ་སྐྱེ་བ་སྔ་མ་སྔ་མ་བསྐལ་པ་མང་པོ་ཅིག་སྔོན་ལ་ཕག་པ་གི་སྐྱེ་བ་ལེན་པ་རེད། ཕག་པ་གི་སྐྱེ་བ་ལེན་བསྡད་དུས་ཁྱི་གིས་དེད་ཡོང་བ། ཁྱི་དང་ཕག་པ་འཛིང་ནས། ཁྱི་གིས་དེད་ཡོང་ནས་ཕག་པ་དེ་གིས་བྲོས་ཡོང་ནས་མཆོད་རྟེན་ལ་སྐོར་ར་བསྐོར་བ་རེད། མཆོད་རྟེན་ལ་སྐོར་ར་གཅིག་བསྐོར་བའི་དགེ་བ་ཡོད་རེད། ཡང་གཅིག་གི་དུས་འབུ་གྲོག་མ་གཅིག་གི་སྐྱེ་བ་ལེན་ནས་ཆར་པ་གཏོང་ཡོང་ནས་གྲོག་མ་དེ་ཆུ་ཡིས་ཁྱེར་ཡོང་། ཆུ་ཡིས་ཁྱེར་འོང་དུས་འཐམ་ས་མ་བྱུང་ནས་ཨོ་རིལ་གཅིག་ལ་འཐམས་པ་རེད། ཨོ་རིལ་ཟེར་དུས་འདི་རེད། དལ་བང་ག་རེ་ཟེར་གི་རེད། དལ་བང་ཨོ་རིལ་ཡོང་བ། ཨོ་དེ་འདྲ་སྐམ་པོ་གཅིག་ལ་འཐམས་དང་ཆུ་ནང་མ་ནུབ་ཆུ་ཡིས་དེ་ཁྱེར་ནས་ཚལ་ཁང་གཅིག་ལ་མར་སྐོར་ར་རེ་གཅིག་བརྒྱབ་ནས་ཨ་ནི་སྐམ་ས་ཐོན་པ་རེད། ཨ་ནི་ཡར་ལོག་ཡོང་དུས་ཕར་ནང་ཡར་ལོག་ཙང་སྐོར་ར་གཅིག་བརྒྱབ་པ་རེད། དེ་གཉིས་གཉིས་རེད། ཐར་པའི་ཆ་མཐུན་དགེ་བ་དེ་ལ་ཡོད། ད་ང་རང་ཚོ་ཡིན་ན་གྲྭ་པ་བཟོ་ས་ནས་ཀ་ཁ་ལབ་གི་རེད། དཔེ་ཆ་ལབ་ཁ་བྱས། ཨུ་ཚུགས་མཐའ་དཔྱད་ཅན་གྱིས་ལབ་བསྡད་གི་རེད་དང་། སངས་རྒྱས་ཐུགས་ཐབས་མཁས་པ་ཡིན་ཙང་ནས་མ་ལབ་པ་བཞག་པ་རེད། ལབ་ནས་ཕན་གི་ཡོད་མ་རེད་ཁོ་ལ། བཞག་ནས་རྒན་གོག་ཡིན་ཙང་ནི་གཡོག་རྒྱུག་ཐུབ་གི་མ་རེད། ཚོགས་ཚོགས་དུས་གྲྭ་པའི་ཞབས་ཕྱི་ཞུ་མཁན་ཤག་མ་ཚོ་གིས་གསོལ་ཇ་ཡར་ཕུལ་མཁན་མར་ཕུལ་མཁན་ལས་ཀ་ཏོག་ཙམ་ཡོད་རེད་དང་གད་ཕྱིས་བྱེད་ཡ་འདྲ་པོ། བྱས་ན་ཁོ་ལ་དམིགས་བསལ་སྤྲད་པ་རེད། ལས་ཀ་བྱས་མ་དགོས་པ་བྱས། ད་ཁོ་ལས་ཁ་སང་ཁ་ཉིན་གྲྭ་པ་རྒན་པ་གིས་གཡོག་རྒྱུག་ཁོ་མདོ་དེ་ཆོག་རེད། ཨ་ནི་གྲྭ་པ་གསར་པ་ཤག་མ་ཚོ་ཁོ་ལས་རྒན་གི་རེད་དེ། དེ་རྣ་བ་མ་ཆེན་པོ་རྒན་ཁོ་ཟེར་བྱས་ནས་བས་ཁོ་ལ་ཡང་མ་འདོད་རྣམ་འགྱུར་བསྟན་དུ་ཤོད་མ་ཤོད་ཟེར་གི་ཡོད་ཁོ་ལ། ད་ཁོ་བསམ་པ་འདུག་ཨ་ཙི་ཆག་གོ། ད་ང་ནང་ལ་བསྡད་དུས་ནས་སྤུ་གུ་ཚོ་གིས་བས་ང་ལ་བརྙས་བཅོས་བྱས་ནས་ཚོགས་ཐང་གཏོང་། ད་གྲྭ་པ་ཅིག་དགོན་པ་སླེབས་ཙང་གྲྭ་པ་ཆུང་བ་ཚོ་གིས་ང་ཚོགས་ཐང་གཏོང་། ད་ང་ག་རེ་བྱེད་གི་ཡིན། ད་ང་ཡོང་བ་མི་འདུག་དེ་ལས་སྐྱེ་བ་ཕྱི་མ་དེ་ལ་ང་ཡག་པོ་ཅིག་ཡོང་བ་སྨོན་ལམ་རྒྱག་ཆུ་ནས་ཆུང་ནས་དགའ་བ་བསམ། ད་ཁོ་དགེ་སློང་རེད་ཚར་བ་རེད། མི་གཞན་དང་འདྲ་གི་མ་རེད་པ། མར་ཆུའི་ཁ་ལ་འགྲོ། ཆུ་ཁོལ་ཐུབ་པ་ལྟེབ་རྩེག་རྒྱག་ཤིང་གི་ཡལ་ག་སྒང་ལ་ཕར་བཀལ། དེ་ནས་སྨོན་ལམ་རྒྱག་ནས་ང་ད་སྐྱེ་བ་ཕྱི་མ་བས་ཆུང་དུས་ནས་གྲྭ་པ་བྱས་ནས་ཡོན་ཏན་ཡག་པོ་ཡོང་ངེས་ཅིག་ཡོང་ཤོག་ཟེར་སྨོན་ལམ་རྒྱག་གི་ཡོད་རེད། ཨ་ནི་སངས་རྒྱས་ཀྱིས་ལམ་སང་ཉན་ཐོས་འོད་སྲུང་ཆེན་པོ་ལ་ཁྱོད་རང་དགེ་སློང་དཔེ་གཅིག་ལ་སོང་ཞེས་གསུངས་པ་རེད། བསམ་བློ་ཐོངས་ཅེས་པ་རེད། དཔེ་གཅིག་ལ་བསམ་བློ་ཐོངས་ཤོག་གསུངས་པ་རེད། ཉན་ཐོས་ཀྱི་མངོན་ཤེས་དེ་སྒོམ་ན་མ་གཏོགས་ཤེས་ཀྱི་མ་རེད། སངས་རྒྱས་མངོན་ཤེས་སྒོམ་ཡ་ཡོད་མ་རེད། གང་ག་དུས་གསུམ་མཁྱེན་བཞུགས་ཡོད་རེད། ཉན་ཐོས་འོད་སྲུང་ཆེན་པོས་དགོངས་པ་ཅིག་བཞེས་བཞག་སྟེ་ཡ་ཁོ་ཁྱོད་ལ་ཆུང་དྲགས་འདུག་དགོངས་ནས་ལམ་སང་རྫུ་འཕྲུལ་བྱས་ནས་ཁོའི་རྩ་ལ་ཕེབས་སོང་། ཁྱོད་ག་བྱེད་ཀྱི་ཡོད། ད་ང་དེ་འདྲ་དེ་འདྲ་བསམ་བློ་འཁོར་གྱི་འདུག་ག་ཡི་ཅིག་མ་ཚུར་གོན་བསྡད་ཤོག་གསུངས། ཨ་ནི་ཉན་ཐོས་འོད་སྲུང་ཆེན་པོས་ཆོས་གོས་ལ་འཇུ་བཅུག་ནས་ཕེབས་ནས་ནམ་མཁའ་ལ་ཁྱེར་སོང་བ་རེད། རྫུ་འཕྲུལ་གཞན་བརྟེན་ཟེར་མཁན་དེ་ནམ་མཁའ་ལ་ཕེབས་དུས་འོད་སྲུང་ཆེན་པོའི་རྫུ་འཕྲུལ་ལ་བརྟེན་ནས་ཕེབས་པ་ཡིན་ཙང་ཆོས་གོས་གྲྭ་དེ་ཏོག་ཙམ་འཇུ་འཇུ་རག་ནས་ང་རང་ཚོ་ཐག་པ་ལ་འཇོག་འགྲོ་མ་འཕྲོད་འཕྲོད་ད་དཀའ་ལས་ཡོད་མ་རེད། ཕེབས་འགྲོ་བའི་བཟོ་འདྲ་བྱས་དཀའ་ལས་རྩ་ནས་མེད་པ། རྒྱ་མཚོ་མང་པོ་བརྒལ་ནས་རྒྱ་མཚོ་ཁ་དོག་མི་གཅིག་པ། བའི་རྒྱ་མཚོ་ཆེན་པོ་དཀར་སེར་དམར་ལྗང་དེ་འདྲ་ཕར་བརྒལ་ནས་ཨ་ནི་སྤོ་རུ་གཅིག་ལ་རི་གཅིག་སྒང་ལ་མར་བཞུགས་པ་རེད། རི་གཅིག་སྒང་ལ་བཞུགས་ནས་ཁོང་རང་གཉིས་དེར་བཞུགས་བསྡད་དུས་ཨ་ནི་ཁོང་གིས་འོད་སྲུང་ཆེན་པོ་ལ་ཡ་སློབ་དཔོན་ཀྱེ་ཨ་མ་རེ་མཁན་པོ། ཉིན་དེ་རིང་ང་གཉིས་ག་པར་སླེབས་འགྲོ་བ་རེད། སྐད་ཆ་དྲིས་པ་རེད། དེ་རིང་ང་གཉིས་སྡོད་ས་ས་ཆ་ག་རེ་ཁྱོད་རང་ཡག་པོ་ཞིག་ལྟོས་དང་གསུངས་པ་རེད། ཁོང་གིས་འདི་རེ་བལྟས་ཙང་ས་ནི་ཡོད་མ་རེད། རྡོ་ནི་མིན་པ་རེད། གཟབ་གཟབ་ལྟ་དུས་རུས་ཁོག་ཡིན་པ་རེད། རུས་ཁོག་ཆེན་པོ་གཅིག་གང་བསྡད་ཡོད་རེད། འདི་ག་རེ་རེད་ཟེར། ག་རེ་ཡིན་མིན་ཁྱོད་རས་བསམ་བློ་ཐོངས་གསུངས་ནས། ཨ་ནི་ཁོ་རང་བསམ་བློ་གཏོང་ཁོག་རྒྱུ་དེ་གང་ཡོང་དེ་ཁོས་བསམ་བློ་གཏོང་དུས་འོད་སྲུང་ཆེན་པོས་ཏིང་ངེ་འཛིན་གྱིས་བྱིན་གྱིས་བརླབས་ནས། བྱིན་གྱིས་བརླབས་རྒྱུ་ཡོང་གི་འདུག་བ། བྱིན་གྱིས་བརླབས་ནས་ཁོ་རང་སྐྱེ་བ་སྔ་མ་དྲན་བཅུག་ཁོ་སྐྱེ་བ་སྔ་མའི་ཆུ་སྲིན་གྱི་སྐྱེ་བ་ལེན་དུས་རུས་པ་ཡིན་པ་འདྲ་འདུག་བ། ཆུ་སྲིན་ཞེ་པོ་ཆེན་པོ་ཅིག་ལ་སྐྱེས། ཆུ་སྲིན་གྱི་མཚོའི་ནང་བསྡད་བསྡད་དུས། ཚོང་པ་500་གིས་གྲུ་གཏོང་ཡོང་དུས་ཆུ་སྲིན་ཁ་གདངས་ནས་དེ་ཟ་གྲབས་བྱས་ནས། ཚོང་པ་500་གི་གྲུ་དེ་ཆུ་སྲིན་ཁ་ནས་འཛུལ་གྲབས་བྱས་དུས་ཚོང་དཔོན་དེ་གིས་གཞན་པ་སྐྱབས་འགྲོ་མ་ཤེས་པ་མ་འགགས་པ་ལ་སྐྱབས་སུ་མཆིའོ་སྐད་རྒྱབ་པ་རེད། མ་འགགས་པ་དེ་དུས་བཞུགས་ཡོད་རེད། ཡང་གྲྭ་པ་གཅིག་རེད། ཚོང་པ་དེ་གི་དད་པ་བྱེད་ས་གཅིག་རེད། མ་འགགས་པའི་མིང་དེ་ཆུ་སྲིན་གྱི་ཨམ་ཅོག་ནས་གོ་ཡོང་དུས་དེ་བྱིན་རླབས་ཀྱིས་ཁ་དེ་བཙུམ་བཞག་པ་རེད། ཆུ་སྲིན་གྲུ་ཁ་གཏོར་དུས་ཁ་བཙུམ་ཚར་གདོང་ཐུག་གི་མ་རེད། ལོ་བརྒྱ་བརྒྱ་ལ་ཁ་གདོང་གི་རེད། ཟ་ཐེངས་གཅིག་རེད། གཉིད་ཁུག་བསྡད་གི་རེད། ཁ་བཙུམ་ནས་གདོང་མ་ཐུག་ཤི་སོང་བ་རེད། ཤི་སོང་ནས་ཨ་ནི་ཆར་པ་གཏོང་ཕྱི་ལ་ཅི་ཤ་དེ་ཟས་ནས་རུས་པ་ལུས་བསྡད་པའི་རྩི་མ་གཅིག་གང་བསྡད་ཡོད་རེད། ལོ་འོད་སྲུང་ཆེན་པོ་ཁོ་རང་གཉིས། ད་ཁོ་རང་གི་བའི་སྐྱེ་བ་སྔ་མ་ཆུ་སྲིན་ཡིན་པའི་རྩི་མ། ཆུ་སྲིན་ཤི་ཡག་དེ་བའི་མ་འགགས་པའི་མཚན་ཐོས་ནས་ཤི་ཡག་དེ་ཁོས་གོ་བ་རེད། མཁྱེན་ཤེས་པ་རེད། དེ་ནི་ཁོ་ངེས་འབྱུང་རྣམ་པར་དག་པ་ཞིག་འཁོར་བ་ནང་ལ་སྙིང་པོ་མི་འདུག་བསམ་པས། རང་གི་སྐྱེ་བ་དེ་ཡང་རྐྱེན་བྱས་ནས་ངེས་འབྱུང་བསམ་པ་ཡག་པོ་སྐྱེས་ཡོང་བ་རེད། བྱང་ཆུབ་སེམས་མ་སྐྱེས་པ་རེད། ཁོ་རང་བག་ཆགས་ཀྱི་རྐྱེན་གྱིས། ངེས་འབྱུང་སྐྱེས་ཙང་འོད་སྲུང་གིས་ཆོས་གསུངས། སྟོང་པ་ཉིད་གསུངས། ཁོ་གིས་དེ་བསྒོམས། དེ་གའི་སྡོད་ས་དེ་ག་རང་ལ་དགྲ་བཅོམ་ཐོབ་སོང་བ་རེད། དགྲ་བཅོམ་པ་ཐོབ་ཡོང་བ་ཡིན་ཙང་ཚུར་ཡོང་དུས། ཕར་འགྲོ་དུས་འོད་སྲུང་ཆེན་པོའི་རྫུ་འཕྲུལ་གྱིས་ཁོ་ཁྱེར་རེད། ཚུར་ཡོང་དུས་ཁོས་འོད་སྲུང་ཆེན་པོ་གདན་འདྲེན་ཞུས། ཁོ་རའི་རྫུ་འཕྲུལ་གྱིས། འོད་སྲུང་ཆེན་པོ་སྒལ་པའི་སྒང་ལ་བཞུགས་ཀྱང་སྐྱིལ་ཀྲུང་བྱས་བཞུགས་ནས་ནི་ཁོས་རྫུ་འཕྲུལ་བྱས་ནས་ཚུར་གདན་འདྲེན་ཞུས་ནས་ཡོང་བ་རེད། དེ་ནས་ཡང་སླེབས་ཡོང་། གྲྭ་པ་ཚོས་ཧ་མ་གོ། ཁོ་དགྲ་བཅོམ་ཐོབ་པ་ཧ་གོ་གི་མ་རེད་པ། ཡང་ཁོ་རའི་དྲན་མཚམས་བསྡད་ཙང་ཡང་སྤོ་རྒན་དེ་སླེབས་ཤག་ཟེར་ཤག་མ་ཚོས་ཡང་ཁོ་ལ་བརྩེ་བ་ཟེར་གི་རེད་མ་འདོད་ནས། དེ་འདྲའི་རེད། བྱས་ཙང་ཁོང་ཡང་དགྲ་བཅོམ་པ་ཐོབ་དགོས་ཡག་གི་པའི་བག་ཆགས་འདྲ་པོ་ལས་དེ་སྐྱེ་བ་སྔ་མ་ལ། སྔ་མའི་སྔ་མ་བསྐལ་པ་མང་པོ་སྔོན་ལ་འབུ་གྲོག་མ་ཆུ་ཡིས་ཁྱེར་ནས་ཨ་ནི་སྐོར་ར་སྐྱེས་པ་རེད་མ་གཏོགས་དད་པ་ཡོད་མ་རེད། ཕག་པ་ཁྱི་ཡིས་དེད་ནས་མཆོད་རྟེན་གྱི་སྐོར་ར་རེད། དེ་གཉིས་གཉིས་ཀྱི་ཨ་ནི་དགེ་བའི་འབྲས་བུ་དེ་ག་ཚོད་བྱུང་ཡོད་རེད། ང་རང་ཚོ་ག་ཚད་ཐབས་སྡུག་ནས་དད་པ་བྱས། ཨ་ནི་སངས་རྒྱས་སྐུ་ཚུལ་མཇལ། ཕྱག་མཆོད་མེ་འདྲ་བྱས། ད་དེ་ལས་ལྷག་ཙམ་བྱང་ཆུབ་སེམས་སྒོམ། དེ་ལས་ལྷག་ཙམ་ཟབ་ལམ་རིམ་པ་གཉིས་ལ་བག་ཆགས་བཞག་དབང་ཞུ། དམ་ཚིག་འདྲ་པོ་ཁྲ་ལ་ཁྲིམས་བསྲུངས་པ་ཡིན་ཙང་། ཨ་ནི་དེ་བས་ཀྱང་སྐལ་བ་བཟང་པོ་བྱས། ད་དེ་འཕྲོ་བརླག་མ་བཏང་བ་བྱས། ལམ་དེ་ལ་ཧུར་ཐག་པ་ད་ཉམས་ལེན་འདྲ་པོ་ཡག་པོ་བྱེད་ཀྱི་ཡིན་ན་ཇེ་རིང་ཕྱོགས་སུ་ཅི་རེད་ཡོད་རེད། ད་འདི་ལས་ལྷག་པ་དགོས་ཡ་རྩ་ནས་ཡོད་མ་རེད། ཅི་རིང་སྒོམ་ཐུབ་ན་ཡག་ཐག་ཆོད་རེད། དེ་ཡིན་ནའི་ད་ལྟ་གཅིག་བྱུང་ན་གཉིས་དགོས་ཡོད། གཉིས་བྱུང་ན་གསུམ་དགོས་ཡོད་ཟེར་གི་རེད། འདི་ནས་ཡིན་ཙང་འདི་ཚོ་ཉམས་ལེན་ཡག་པོ་བྱས། ད་ཐུན་མཚམས་ཀྱི་ཉམས་ལེན་དེ་ལ། ལག་མཆོད་དགོས་བྱེད་མཁན་ཡོད་ན། ཟླ་བ་རེ་ལ་ཚར་གཉིས་གསུམ་འདྲ་པོ་བྱེད་ཡག་འདྲ་པོ། ཉི་མ་རྟག་པར་མ་ཐུབ་ནས་ལག་མཆོད་བྱེད་དགོས་ཡོད་ན་ལག་མཆོད་བྱེད་མཁན་ཚོ་ལ་ངས་ཁྲིད་ཆོག་བཀག་རྒྱ་བྱས་ནས་ངས་མ་ཁྲིད་པ་མ་རེད། ལག་མཆོད་ཁྲིད་དེ་ལག་ཁྲིད་རེད། ལག་ཁྲིད་ཡིན་ཙང་ལག་མཆོད་བྱེད་ཡ་མཛད་འཆར་བཞག་ཨ་ནི་འདོན་པ་མཉམ་པོ་བཏོན། ལག་པ་ལ་བཀོད་ཡ་ཚོ་མཉམ་དུ་བཏོན་ཕར་མིག་བསྟན་ནས་ཁྲིད་དགོས་ཡ་དེ་རེད་མ་གཏོགས་ཁ་ནས་བཤད་ནས་འགྲིག་ཡ་ཅིག་མ་རེད། ཁྲིད་རྒྱུན་ལག་ཁྲིད་རེད། དེ་ཡིན་ཙང་ངས་དེ་རེ་བཞག་པ་ཡིན། དེ་ཁྲིད་མི་ལོག་པ་དེ་གལ་མ་རེད། ཁྱོད་ཚོས་ཤེས་ཀྱི་མ་རེད་ཟེར་ཡ་ཡོད་མ་རེད། མི་ཤེས་ཡ་མ་རེད། ལས་སླ་པོ་རེད། ད་བསྐྱེད་རིམ་འདུག་སེ་རེད། ད་རྫོགས་རིམ་འདི་ལ། འདི་ཡི་རྫོགས་རིམ་འདི་ལ་རྫོགས་རིམ་རིམ་པ་ལྔ། འཛིན་པ་རྫོགས་རིམ་རིམ་པ་ལྔ་གི་ཐོག་ལ་སྤྱོད་པ། ཉེར་རྒྱུའི་སྤྱོད་པ། སྤྱོད་པ་བྱས་མཐའ་འབྲས་བུ་སངས་རྒྱས། སངས་རྒྱས་ཀྱི་དུས་འབྲས་བུ་མངོན་དུ་བྱེད་ཚུལ་དང་བཅས་པ། གསལ་ལ་འགྲེལ་བ་དྭགས་པོ་སྐལ་བཟང་མཁས་གྲུབ་ཀྱི་གསུང་ནང་ལ་ཡོད་རེད། པཎ་ཆེན་གྱི་རྫོགས་རིམ་ལ་ཡོད་རེད། རྫོགས་རིམ་སྣ་ཁ་གཉིས་ཡོད། འདི་གཞན་ཡོད་མ་རེད། སྤྱིར་བཏང་གི་རྫོགས་རིམ་གྱི་འགྲོ་སྟངས་འདྲ་པོ་དེ། གསང་འདུས་ཀྱི་རྫོགས་རིམ་རིགས་ལྔ་གསལ་སྒྲོན་ནང་བཞིན་བྱས་རྗེ་ཡི་གསུང་ཧ་ཅང་གི་རྒྱས་པོ་རེད། རིགས་ལྔ་གསལ་སྒྲོན་གྱི་སྙིང་པོ་ཚུར་བསྡུས་བཞག་པ་ས་བཅད་འདྲ་པོ་བྱས་ན་རིགས་ལྔ་སྙིང་པོ། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ཚུར་བསྡུས་ནས་དཔེ་ཆ་བློ་ལ་ཟིན་ཆོག་ཡ་ཅིག་བཟོ་ཡོད་རེད། ཤོག་གུ། ཤོག་གུ་ཧ་ལམ་60་ཙམ་ཡོང་ཡོད། རིགས་ལྔ་སྙིང་པོ། དེ་བློ་ལ་ཡོད་ན་རིགས་ལྔ་གསལ་སྒྲོན་མར་ཀློག་གི་ཡིན་ན་དོན་དག་ཡག་པོ་ཅིག་ངེས་པོ་ཡོད་རེད། དེ་ཚོ་ནི་ང་ཚོ་ཁག་པོ་རེད་ད། རིགས་ལྔ་སྙིང་པོ་དེ་བ་ས་ལ་ང་ཚོ་པར་ནི་རྒྱས་པ་ཡིན། དཔེ་ཆ་ཡོད་རེད། བ་རེད་བ། དེ་ད་དགོས་ཡོད་ཟེར་མཁན་ཅང་མི་འདུག་ད་འདི་གསུང་ཡག་ལ་ཡ་དེ་ག་ཡོད་རེད་ཡ། ངས་བཤད་ན་རྣ་བར་འགྲོ་གི་མ་རེད། དཔེ་ཆ་ཀློག་བཞག་ན་མ་གཏོགས། དེས་ན་ད་རིང་འཇམ་མགོན་བླ་མ་སྙན་བརྒྱུད་ཀྱི་བསྟན་པ་འདི་ལྟ་བུ་དང་མཇལ་བའི་སྐབས་འདིར་སོ་སོའི་བློ་ཚོད་དང་བསྟུན་པའི་ལམ་ཆ་ཚང་བ་ཞིག་ལ་ཉམས་ལེན་གཤའ་མ་ཞིག་བྱེད་རྒྱུ་བྱུང་ན། སངས་རྒྱས་ཟེར་བ་ཧ་ཅང་ཐག་རིང་པོ་མིན་པ་གསུངས་རེད། ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཐོབ་པ་ལ་ཐེ་ཚོམ་མི་དགོས་པ། དམ་པ་སྔ་མ་མང་པོའི་རྣམ་ཐར་གོང་དུ་ཞུས་པ་ལྟར་ཡིན་གསུངས་ས། འོ་དེ་བླ་མ་རྡོ་རྗེ་འཆང་གིས་གསུངས། དེ་སྐྱབས་རྗེ་རིན་པོ་ཆེ་ལ་གསུངས་ཡོད་པ་དེ་འདིར་བཀོད་པ་གནང་བ་རེད། ད་འཇམ་མགོན་བླ་མའི་མན་ངག་དང་མི་མཐུན་པ་ཅིག་རང་བཟོ་བྱས་གསར་བཤད་གསར་བཏང་མཁས་པ་བྱས་པའི་ཞེ་པོ་ཅིག་གིས་བཤད་པ་ཡིན་ཟེར་བཤད་པ་ཟུར་བརྒྱན་ནས་བཤད་ན་ནི། བཤད་མཁན་ལ་ཉེས་པ་ཡོད་རེད། ཉམས་སུ་ལེན་ནས་དོན་དག་ཡོད་མེད་མི་ཤེས། དེ་མེད་པ་ཡིན་ཙང་། ཁྲིད་ཡིག་མང་པོ་པའི་ཀློག་བསྡད་ནས་ཆོས་སུ་གལ་ཡོད་མ་རེད། འོལ་ཚོད་ཀྱི་པའི་གཟུགས་བརྙན་གྱི་བཤད་པ་དཔེ་ཐོག་གྲུ་གདུང་བྱས་ནས་དོན་དག་ཞེ་དྲག་རང་མེད་གསུངས་པ་རེད། རྗེ་ཡབ་སྲས་ཀྱི་གཞུང་དང་རང་གི་བླ་མའི་གསུང་དང་མི་མཐུན་པ་ཙམ་ཅིག་བྱུང་ན། འཇམ་དཔལ་དབྱངས་ཀྱིས་མ་མཁྱེན་པའི་མན་ངག་འདྲ་པོ་ཡིན་པའི་ཁུལ་བྱེད་ཡ་དེ་ཚོ་ནི་ལྟར་སྣང་ལོག་བཤད་ཡིན་གསུངས་པ་རེད། ད་རྫོགས་རིམ་འདི་ལ། དྭགས་པོ་སྐལ་བཟང་མཁས་གྲུབ་ཀྱི་གསུང་དེ་གོ་བདེ་པོ། པཎ་ཆེན་གྱི་གསུང་དེ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་གསུང་རྫོགས་རིམ་ཡོད་རེད། དེ་ལ་བསམ་མི་ཁྱབ་རིམ་པ་དེ་གསལ་པོ་ཡོད་མ་རེད། གདུལ་བྱ་ཡོད་མཐའ་ལ། དེ་གཉིས་གཉིས་མ་གཏོགས་པ་ཅིག་གི་འདི་ཡི་དཔེ་ཆ་ད་གསལ་པོ་ཅིག་གང་ཡོད་མ་རེད། དེ་གཉིས་རེད། དེ་ཐོག་ལ་ནཱ་རོ་ཆོས་དྲུག་དེ་བདེ་མཆོག་གི་རྫོགས་རིམ་གྱི་ཡན་ལག་ཏུ་སྦྱར་རེད། དེ་བཤད་ན་ཡག་པོ་ཡོད་རེད། ནཱ་རོ་ཆོས་དྲུག་རེད། འོ་ད་དེ་འདྲའི་གི་ཐོག་ལ་ཁྲིད་ནས་རྫོགས་རིམ་ལ་དམིགས་པ་རེ་སྐྱོང་ན་ནི་ཕན་པ་ཆེན་པོ་ནི་རེད་དེ། ཨ་ལས་བསྐྱེད་རིམ་ཏོག་ཙམ་ཁོང་དུ་མ་ཆུད་ན་རྫོགས་རིམ་ཕར་ཚད་ཚུར་ཚད་འདྲ་པོ་རེད། དེ་ཡིན་ཙང་ནཱ་རོ་ཆོས་དྲུག་བཅས་བཤད་དགོས་ཡོད་ཟེར་གི་འདུག་བ་ཟེར་འདུག་སྟེ། ནང་ཚང་གི་ནཱ་རོ་ཆོས་དྲུག་དཔེ་ཆ་དེ་རག་གི་མེད་པ་འདྲ། འདི་རྫོགས་རིམ་དེ་ལ་ཟིན་བྲིས་ཏོག་ཏོག་བཏབ་ཡོད་འདྲ། བླ་མ་ཚོ་གིས་དེ་བ་བཀའ་ཆོས་ཞུ་དུས་ཟིན་བྲིས་བཏབ་ཡོད་རེད་དེ། སྔ་མའི་ཟིན་བྲིས་ཚོ་ནཱ་རོ་ཆོས་དྲུག་གཙོ་བོར་བྱས་བསྡད་པ་ཤ་སྟག་ཅིག་བྱས་ཡོད་རེད། བླ་མ་རྡོ་རྗེ་འཆང་གིས་དུས་རྒྱུན་གསུང་དུས་ནཱ་རོ་ཆོས་དྲུག་དོན་དག་ནི་གསུང་གི་ཡོད་རེད། དེ་འདྲ་སོང་ཙང་བསྐྱེད་རིམ་གྱི་ཟིན་བྲིས་འདི་ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་བཀའ་རྩོམ་རེད། དེ་བས་རྒྱས་པོ་གསུངས་ཡོད་རེད། དེ་གསུང་དགོས་ཡ་རྒྱུ་མཚན་དེ་བླ་མ་རྡོ་རྗེ་འཆང་འདི། བླ་མ་རྡོ་རྗེ་འཆང་ཕ་བོང་ཁ་པ་ནི་ངེས་པའི་དོན་དུ་འཁོར་ལོ་སྡོམ་པ་རེད། གྲུབ་ཆེན་ནག་པོ་སྤྱོད་པ་རེད། དེ་ནས་བཟུང་སྟེ་སྐྱེས་བུ་དམ་པ་ཟམ་མ་ཆད་དུ་བྱོན་བསྡད་མཁན་ཅིག་རེད། སློབ་དཔོན་པདྨ་འབྱུང་གནས་ཕེབས་པའི་སྒང་ལ་རྗེ་འབངས་ཉེར་ལྔ་གི་ནང་གི་རྒྱལ་བ་མཆོག་དབྱངས་རེད། ཨ་ནི་ད་རེས་སང་ཉིན་བྱས་ན་བླ་མ་རྡོ་རྗེ་འཆང་ཕ་བོང་ཁ་པ་རེད། དང་ཁྱབ་བདག་འདི་ཁོ་ནི་རེད། ཨོ། ཧེ་རུ་ཀ་དངོས་རེད། རེད་དེ་ད་མི་མང་པོ་གིས་ཁ་གཏོང་མཁན་འདྲ་པོ་དང་ད་ཕྲག་དོག་གི་མིག་ལོང་ནས་མི་བཟོད་བྱེད་མཁན་མང་པོ་ཡོད་རེད། དེ་ཡོང་ཡག་དེ་སྔས་མ་ནས་ཡོང་ཁོང་དྭགས་པོ་ནས་བཀའ་ཆོས་གསན་ནས་ཚུར་ཕེབས་ཡོང་དུས་གསོལ་གདུགས་དྲངས་ནས་ཏོག་ཙམ་མེད་ན་དགོངས་པ་རྫོགས་འགྲོ་བྱས་ཞལ་རས་ནག་པོ་མ་རེད་བར་དུ་སྙུང་ནས་སྨན་ཞེ་པོ་ཅིག་བསྟེན་དགོས་བྱུང་བ་རེད། དུག་ཕུལ་རེད། ཆོས་ཞེ་པོ་ཅིག་གསན་ཡོང་པ་ཡིན་ཙང་ད་དགེ་ལུགས་པའི་དེ་སྔ་ལ་ལམ་རིམ་ཡན་ཆད་ནས་པའི་གསུང་རྒྱུན་དེ་སྐྱོ་པོ་ཅིག་ཆགས་ཡོད་རེད། ཡང་ཁོང་ཚུར་ཕེབས་ལམ་རིམ་ཁྲིད་ཆེན་ཚང་མ་ཀློག་གི་པའི་གསན་བྱོན་བྱས། ད་ག་ནང་བཞིན་གཙོ་བོ་བདེ་མཆོག་འདི་རེད། ཁྲིད་མང་པོ་ཅིག་དྭགས་པོ་ལ་ལོ་ཁ་ཤས་བཞུགས་ཏེ་གསན་ནས་ཚུར་ཕེབས་ཡོང་པ་རེད། ཚུར་ཕེབས་ཡོང་ད་ག་ཆོས་བཤད་རྒྱུ་མ་རག་གོང་ནས་ཨ་ནི་གསོལ་གདུགས་དྲངས་ནས་དུག་མཆོད་དགོས་བྱུང་བ་རེད། ཨ་ནི་སྙུང་བྱས་བླ་བྲང་ལ་དེ་དུས་སྐུ་ཕྱག་རྫས་ཟབ་མོ་རེད། སྨན་དང་རིམ་གྲོ་ཞེ་དྲག་བྱེད་ཡ་ཡོད་མ་རེད། སྨན་ཙང་སྙུང་ནས་དེ་འབའ་ཞལ་རས་ནག་པོ་ནག་ཆང་བྱས། ང་ཚོ་གྲྭ་ས་ཡོང་དུས་སྙུང་གཞི་ད་དངོས་གཞི་དྲག་འདུག་དེ་དྲག་ཡོད་པ་དེ་བཀའ་ཆོས་གསུང་ཐུབ་ཀྱི་ཡོད་མ་རེད། ང་གྲྭ་ས་ལོ་བཞི་སླེབས་དུས་ཆོས་ཀྱི་དང་པོ་དང་པོ་དེ་ལམ་རིམ་ཅིག་གསུངས་སོང་། ལམ་རིམ་དེ་ཨ་ལེ་འོ་དེ་འདྲ་ཅིག་གསུངས་ཏེ་ངས་བཤད་གོ། ཁྱེད་ཚོ་དོགས་མ་རེད་པ། གོ་མ་རེད་པ། བླ་མ་རྡོ་རྗེ་འཆང་འདི་རེད། འོ་ནས་དུས་རྒྱུན་ཡིན་ན་ལྷ་ས་ལ་ཟླ་བ་གཉིས་པའི་བོད་ཟླ་གཉིས་པའི་ཚེས་པ་ནང་ལ་དགའ་ལྡན་ཁྲི་རིན་པོ་ཆེ་གིས་ལམ་རིམ་བཀའ་ཆོས་ཉི་མ་བདུན་བདུན་གསུང་དགོས་རེད། ཆ་རྐྱེན་རེད་དེ། དེ་གསུང་དགོས་ཡ་དེ་སྔས་མ་རྒྱལ་བ་སྐལ་བཟང་གི་དུས་ལ་བོད་ཀྱི་མི་དབང་བསོད་ནམས་སྟོབས་རྒྱལ། མི་དབང་བསོད་ནམས་སྟོབས་རྒྱལ་གྱིས་མི་ཡི་དབང་པོ་བྱས་ནས་བོད་ཀྱི་རྒྱལ་པོ་འདྲ་པོ་ཁོང་གིས་གནང་དུས། ཨ་ནི་ཆོས་པའི་དཀོན་པོ་འཚོ་བ་ཡི་སྐྱོ་པོ་ཡིན་ཙང་ཁོང་གིས་བཀའ་འགྱུར་གྱི་པར་ཡི་བཀོད་པ་གནང་བ་རེད། ལམ་རིམ་གསུང་ཆོས་དེ་དུས་རྒྱུན་ནས་པའི་ཅིག་དཀོན་པོ་བྱས་པ་ཡིན་ཙང་ཞག་པོ་བདུན་བདུན་ཚུགས་ཡག་གི་པའི་མཐུན་རྐྱེན་གང་ག་ཁོང་གིས་བྱས་ནས་པའི་རྒྱལ་བསྟན་ནམ་གནས་བར་དུ་སྲུང་དགོས་ཡག་དགའ་ལྡན་ཁྲི་རིན་པོ་ཆེ་སྲུང་དགོས་ཡག་གི་ཆོས་རྒྱུན་ཁོང་གིས་བཙུགས་པ་གནང་བ་རེད། ལྷག་པར་ང་ཚོ་དགའ་ལྡན་པ་དེ་ཐག་རིང་པོ་སྐྱོ་པོ་ཡིན་པ་འདྲ། དགའ་ལྡན་པ་བཀའ་ཆོས་ཞུ་མཁན་བྱུང་ཕྱིན་ཆད་རྩམ་པ་སྤྲད་གི་ཡིན་གསུངས་ནས། རྩམ་པ་ཡང་སྤྲད་གི་ཡོད་རེད་ཁོང་གིས། ཨ་ནི་བཀའ་ཆོས་ལ་ཇ་གཏོང་གི་ཡོད་རེད། ཇ་བཏགས་པ་ཡོད་རེད། ཇ་གཏོང་ཨ་ནི་སྤང་ས་ཅིག་ཡོད་རེད། རྒྱལ་བ་སྐལ་བཟང་རྒྱ་མཚོའི་དུས་ནས་མི་དབང་ཁོངས་རེད། དེ་ནས་རྒྱལ་བ་སྐུ་ཕྲེང་13གི་བར་ལ་ཡ། རྨུ་རུ། རྨུ་རུ་སྐྱིད་ཆུ་ཟེར་སྐྱེད་ཁ་ལ་གསུང་ཡ་ཡིན་ཙང་སྐྱེད་ཁ་ལམ་རིམ་ཆོས་ཉི་མ་བདུན་རེ་དེ་རྒྱུན་དུ་མ་ཆད་པ་དགའ་ལྡན་ཁྲི་རིན་པོ་ཆེ་གསུང་གི་ཡོད་རེད། ད་འདི་ནས་དེ་ལོ། རྒྱལ་བ་ཐུབ་བསྟན་རྒྱ་མཚོ་སྐུ་གོང་མ། སྐྱབས་མགོན་ཐུབ་བསྟན་རྒྱ་མཚོ་གིས། ད་ལོ་རྨུ་རུ་བཀའ་ཆོས་དེ། སྐྱབས་རྗེ་ཕང་ཁ་ལ་གསུངས་ཤོག་ཁྲི་རིན་པོ་ཆེ་སྐུ་ངལ་གསོ་བྱས་བཞུགས་གསུངས་ནས། རྒྱལ་བ་རིན་པོ་ཆེ་བཀའ་གནང་བ་རེད། ང་གྲྭ་ས་སླེབས་ནས་ལོ་བཞི་རེད་གི་ཡོད་རེད། བཀའ་ཆོས། དབང་ཆེན་ཁ་ཤས་རག་རེད་དེ། བླ་མའི་དབང་ཆེན་མ་རག་པ་བྱས་ལམ་རིམ་ཡང་མ་རག་པ་བྱས་དེ་ཚོ་ཅིག་རག་ཨུ་ཡོང་བསམ་སྨོན་ལམ་གྲོལ་ནས་ཡར་དགའ་ལྡན་ལ་མ་འགྲོ་བ་བྱས་སྒུག་བསྡད་པའི་ལས་ས་དེ་ཏག་ཏག་ནི་གསུང་ཆོས་འདི་དང་ཐུག་པ་རེད། དེ་དུས་གསུང་ཆོས་ཞུ་མཁན་གྲས་ལ་བླ་མ་སྟག་ཕུ་རིན་པོ་ཆེ། པདྨ་མེ་བཟའ་ས་ཁང་སྟག་ཕུ་ནས་ཡར་ཕེབས་ནས་རྐང་བཙུགས་པའི་ལམ་རིམ་ཞུ་གར་ཕེབས་ནས་ཁོང་ཡོད་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཡོད་རེད། And His Holiness Trijang Rinpoche was also present. ཞུ་ཁང་ཤར་པ་ཡོད་རེད། And Great Master Shokhang Sherpa Rinpoche was also present. བདེ་མོ་རིན་པོ་ཆེ་ཡོད་རེད། And the Demo Rinpoche was also present. འཕན་པོ་གངས་རྒྱལ་རིན་པོ་ཆེ་ཡོད་རེད། And Gangja Rinpoche from Pembo Valley was also present. དེ་ངའི་བླ་མ་མིང་བཏགས་ཀྱི་མེད། ང་གྲྭ་པ་གསར་པ་དེ་ཅིག་རེད། བླ་མ་32འདུག་ག་རེ་བྱས་ན་མ་བྱས་ན། བཀའ་ཆོས་ཉི་མ་བདུན་བདུན་ཆ་ཆེན་རེད་དེ་ཉི་མ་11གནང་སོང་། ཚར་མ་སོང་། བདུན་ལས་ཚར་མ་སོང་། Usually this teaching lasted only seven days, but it was not completed in that time, so it lasted 11 days. དེ་དུས་བོད་ལ་ཆུ་ཚོད་སྐད་ཆ་ཡོད་མ་རེད། And in those days, one didn't speak of the hours and so forth from the time. ཆུ་ཚོད་ཡོད་རྒྱུ་ཡོད་རེད་དེ་བཀའ་ཆོས་ཞུ་མཁན་ཚོ་ལ་ཆུ་ཚོད་འཁྱེར་ཡ་ཡོད་མ་རེད། But མེད་ཙང་ཞོགས་ཀས་ཉིན་དྲུག་ཙམ་ནས་ཚོགས་ཀྱི་ཡོད་རེད། So none of those who came to receive teachings did have any watches, and so it was always decided by the sun, by the sunrise. དགོང་དག་ས་རུབ་ཡུ་རུབ་གྲོལ་གྱི་རེད། And it finished always when it became dark. ནི་ཉི་མ་གཅིག་ལ་རྒྱལ་བ་རིན་པོ་ཆེ་སྐུ་གོང་མ་གིས་པའི་དམིགས་བསལ་གཟིགས་སྐྱོང་གི་གསོལ་ཇ་གཅིག་དང་འབྲས་ཐུག་བཅས་གསོལ་རས་གནང་། ཊམ་ཀ་དཀར་པོ་འགས་བཅས་གསོལ་རས་གནང་བྱས་སོང་། དེ་དུས་བླ་མ་རྡོ་རྗེ་ཞལ་རས་ནག་པོ་རེད། གསོལ་ཐུག་གི་སྙུང་གཞི་དེ་སྙུང་གཞི་དྲག་ཚར་རེད་དེ་ཞལ་རས་ནག་པོ་རེད། འདི་ཀོང་ཀོང་ཅིག་ཡོད་རེད། དགའ་རོགས་ཅིག་དེ་ག་རེ་ཡིན་ན་སྨན་ཅིག་ཡིན་པ་རེད་བསམ་དྲན་མྱོང་ང་ཚོ་ནི། མཇུག་མ་དགའ་ལྡན་ལ་ཕེབས་དུས་ནི་ད་ལོ་གཅིག་རེད། ས་སྟག་ལོ་ལ་རེད། དགོན་པ་མ་རྫོགས་ཟེར་ལ་ལམ་རིམ་ཆེན་བཞི་སྦྲགས་གནང་ན་ཟླ་བ་གཅིག་དེ་དུས་ངའི་ཤག་ལ་ཚུར་གདན་འདྲེན་ཞུ་དུས་སྨན་ཅིག་རེད་མ་རེད་ཁོས་སྙུང་པོ་འདུག་མཚམས་མཚམས་སྨན་དཔྱད་ཀོང་ཀོང་འདྲ་པོ་གཅིག་གིས་གཅིག་གཟིགས་ཀྱི་རེད། མཇལ་གྱི་རེད། ང་ཚོས་མཚམས་མཚམས་ཁོང་བསྡད་མཁན་མཇལ་གྱི་རེད། མ་འདྲ་ཙམ་མ་འདྲ་ཙམ་ཡོད་རེད། ཁ་ཤས་ཀྱིས་དེ་སྤྱན་ལ་མཇལ་མཁན་མང་པོ་བྱུང་ཡོད་རེད། ཆབ་མདོ་ལ་ཕེབས་པའི་ཞོར་ལ་ལྷོ་རྫོང་ལ་བཀའ་ཆོས་གསུང་ས་མཇལ་ཁ་གཏོང་ས་ཅིག་ལ་ཕྱག་བཞི་མཇལ་རེད་མི་གཅིག་གིས། ད་མཇུག་མ་ཁོང་གིས་གསུངས་བཞག་པའི་བདེ་མཆོག་གི་བསྐྱེད་རིམ་སྐོར་ལ་ཟིན་བྲིས་དེ་བླ་མ་རྡོ་རྗེ་འཆང་གིས་གནང་དགོས་ཡག་དེ་སྐྱབས་རྗེ་རྡོ་རྗེ་འཆང་གིས་གནང་དགོས་ཡག་དེ་གསུང་འབུམ་གྲས་དང་འདི་རྒྱས་པ་ཅིག་མེད་ཙང་ཅིག་དགོས་ཀྱི་འདུག་དགོངས་པ་རེད། ཟིན་བྲིས་ཁག་བསྡུ་བའི་སྐོར་དུས་ཟིན་བྲིས་ཡོད་རྒྱུ་ཡོད་རེད་དེ། ཕལ་ཆེར་ནཱ་རོ་ཆོས་དྲུག་དང་སྦྲགས་བཞག་པ་འདྲ་པོ་ཐ་རེ་ཐོ་རེ་འདྲ་པོ་ཁ་ཤས་མགོ་ལ་ཡོད་གཞུག་ལ་མེད་མཁན་འདྲ་པོ་ཅིག་མ་གཏོགས་ཞེ་དྲག་གི་ཆ་ཚང་ཞེ་པོ་ཅིག་མེད་དེ་རེད། ད་དྲག་ཤོས་དགུ་ཤོས་རྒྱས་པ་འདྲ་པོ་དེ་སྐྱབས་རྗེ་རྨོག་ལྕོག་རིན་པོ་ཆེ་གི་དེ་རེད་ཡོད་རེད། རྨོག་ལྕོག་རིན་པོ་ཆེ། ཡེ་ཤེས་བྱམས་པ་བསྟན་པའི་རྒྱལ་མཚན་ཟེར། ཁོང་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད། སྤྱན་རས་གཟིགས་ཞལ་གཟིགས་ཡོད་རེད། བླ་མ་ཉམ་ཆུང་ཅིག་ཞེ་པོ་ཅིག་ཡོད་རེད་བླ་མ། ད་ཁོང་གི་དུས་རྒྱུན་ཞལ་སློབ་ཀྱི་གྲས་ལ་རི་ཁྲོད་རང་ལ་བསྡད་མཁན་ཆུ་བཟང་གི་བླ་མ་བློ་བཟང་ཆོས་འཕེལ་ཟེར་གྲྭ་པ་ཅིག་ཡོད་རེད། རི་ཁྲོད་གྲྭ་པ་རེད། དེ་ཇི་ལྟ་བའི་སྐུ་ལ་ལྕགས་ལྕགས་པ་འདྲ་ཅིག་རེད་དེ་ཟིན་བྲིས་རིགས་དེ་འདྲ་ཞེ་དྲག་ཞེ་དྲག་བྱེད་ཀྱི་ཡོད་མཁན་ཅིག་མ་རེད། མ་གཞི་རི་ཁྲོད་པ་ཚོ་ཏོག་ཙམ་ག་རེ་ཟེར་དགོས་རེད། ཁྱད་མཚར་ཡོང་། ཏོག་ཙམ་ལྐོག་གི་ཁྲོད་ཡིན་པ་འདྲ། བླ་མའི་ལྐོག་ཟ་དེ་ཚང་ཡིན་པ་འདྲ། གྲྭ་ས་རང་ལ་བསྡད་ཚོགས་ཆོས་ར་འགྲིམ་དཀའ་ལས་རྒྱག་མཁན་དེ་ག་རེ་བྱས་ནས་འདྲ་མ་རེད། རི་ཁྲོད་ལ་བསྡད་མཁན་ཁ་ཁ་ཁོ་ཁོ་ལ་བསྡད་གྲོང་ཆོག་འདྲ་འགྲོ། ཨ་ནི་བར་དུ་གཅིག་རི་ཁྲོད་ཕན་ཚུན་ཕར་ཚུར་གཅིག་གིས་གཅིག་ལ་གཅིག་ལྟ་གི་བསྡད་ནས་ཁྱད་མཚར་དེ་འདྲ་ཡོང་རྒྱུ་ཡོད་རེད། ཨ་ནི་ཕུར་བུ་ལྕོག་རི་ཁྲོད་པའི་དགེ་སློང་དེ་ཚོ་ཤེས་ནས་ཕུར་ལྕོག་བླ་བྲང་གི་བོང་གུ་ལ་བྱེད་ཀྱི་ཡོད་རེད། ཕུར་ལྕོག་བླ་བྲང་གི་བོང་གུ་དེ་ཚོ་ཐང་ཆད་ཀྱི་ཡོད་མ་རེད། གསོ་དགོས་པ་མ་རེད། ཉི་མ་གཅིག་ཨ་ལ་གསོ་བཅུག་ནས་འཛིང་ནས་ཁོ་ཚོས་གསོ། ཁལ་བཀལ་ནས་པས་ལྷ་ས་ཉི་མ་རྟག་པར་བསྐྱལ་ནས་དཀའ་ལས་ཁག་ཤོས་ཡོད་མ་རེད། ཨ་ནི་ཕྱག་མཛོད་ཀྱིས་ཉི་མ་གཅིག་ལ་ཞུ་བ་ཡིན་པ་རེད་བ། ང་ཚོ་བོང་གུ་འདི་བྱས་ཏེ་རྩ་ནས་དཀའ་ལས་སྐྱེས་མ་ཆགས་ངེས། ཉི་མ་གཅིག་ཨ་ལོ་གསོ་ནས་ཁོ་ཚོ་འཛིང་བསྡད་ཀྱི་འདུག་ ད་འདི་གང་ཡིན་འགྲོ་ཟེར་དུས་ད་ཁག་ཡོད་མ་རེད། ང་ཚོ་ལན་ཆགས་ཏོག་ཙམ་སྤྲད་དགོས་རེད། ཁའི་སྐད་ཤུགས་གསུངས་པ་ཡིན་པ་རེད། དགེ་སློང་ཅིག་ཕོགས་ཟ་བསྡད་མཁན་ཚོ་ཡིན་པ་རེད། སྙིང་ཐག་པ་ནས་ཆོས་ཡག་པོ་མ་བྱས་ནས་ཆོས་པ་ཡིན་པའི་ཁུལ་བྱས་དཀོར་ཟ་བསྡད་ཡ་དེ་སྐྱ་ཟིན་པོ་རེད། ཡང་མ་རེད། ཡང་རི་ཁྲོད་དགེ་སློང་གཉིས། གཅིག་གྲོང་ཆོག་མི་དགོས་རེད། མི་སྦྱིན་བདག་ཚོ་གི་གདན་འདྲེན་ཞུ། གྲོང་ཆོག་ཉི་མ་རྟག་པར་འགྲོ། བླ་རྒན་གཅིག་གྲོང་ཆོག་རྩ་ནས་འགྲོ་ས་མེད། འཛུལ་ཏེ། ཨ་ནི་ཁོས་ཟེར་ནས་གྲོང་ཆོག་འགྲོ་མཁན་དེ་དག་པའི་སྐྱེ་བ་ཕྱི་མའི་བུ་ལོན་ལེན་དཀོར་ཤ་སྟག་ཟ་ནས་ཡག་པོ་ང་རེ་འདིར་འཛུལ་ནས་བསགས་སྦྱོང་བྱས་ཆོས་བྱེད་མཁན་ཡིན་བསམ་པ་ཡོད་རེད། ཁོ་བསགས་སྦྱོང་ཟེར་གྱི་ཡོད་མ་རེད། རུས་པ་ཤ་འཛིན་པ་ལ་བརྟེན་ཁོ་དགའ་པོ་ཡོད་མ་རེད། དེ་མ་གི་ཆགས་སྡང་སྒོམ་བསྡད་མཁན་ཅིག་ཡིན་པ་རེད། ཉི་མ་གཅིག་གྲོང་ཆོག་ཕེབས་མཁན་དེ་ཡར་ཕེབས་ཡོང་ཡར་ཡོང་། སུ་དྲག་ས་མེད་ཅིག་སྤྲད་རོགས་གྱིས་ཁོ་རའི་རྩ་ལ་ཡོང་ཡིན་པ་རེད་བ། ཡ། འདི་པ་ལགས་ཡར་ཕེབས་ཡོང་པས་བྱས་པ་རེད། ཨོ་ཡིན་ཡིན་བྱས་པ་རེད། སེང་གེ་ལགས་བཞུགས་ཡོད་པས་བྱས་པ་རེད། འདི་པ་ཚེ་འདི་པ། ཨ་ནི། ཚེ་འདི་མ་གཏོགས་མ་བསམ་མཁན་བྱས་པ་རེད། ད་གྲོང་ཆོག་བཅུག་བསྡད་ས། ཨ་ནི་ལམ་སང་མི། ཡིན་ཡིན་བྱས་པ་རེད། ང་ཡང་སླེབས་ཡོང་ཡིན་ཟེར། སེང་གེ་ལགས་བཞུགས་ཡོད་པས་བྱས་པ་རེད། ཚུར་དེ་སེང་གེ་ལགས་བྱས་པ་རེད། སེང་གེ་ལགས་ཟེར་གཉིས་མེད་སེང་གེ་བྱས་པ་རེད། ཚེ་འདི་མེད་མཁན་སྐྱེ་བ་ཕྱི་མ་མེད་མཁན་འདི་ཕྱི་གཉིས་མེད་མཁན་གྱི་སེང་གེ་བྱས་པ་རེད། So usually གཅིག་ལ་གཅིག་ཞེ་པོ་བྱུང་བ་ཡིན། སྒྲོལ་མ་མཎྜལ་བཞི་མཆོད་གཏོང་ཡག་གི་སྒྲོལ་མཆོད་གཏོང་མཁན་གདན་འདྲེན་ཞུ་དུས། གཙང་ལ་ཡིན་ན་ནི་མཎྜལ་སྟོང་པ་འཁྱེར་དགོས་རེད། མཎྜལ་རེ་རེ་འཁྱེར་དགོས་རེད། སྦྱིན་བདག་གིས་འབྲུ་ཆུ་ལ་བཀྲུས་ཉི་མ་སྐམ་ཁ་ཤས་ཀྱིས་དྲི་བཟང་ཤ་ཀ་མ་བྱུགས་བྱས་ད་འདོད་བྱེད་ཀྱི་རེད། ཨ་ནི་ཞོགས་ཀས་ཡར་སླེབས་སོང་ནས་ཞལ་འདོན་གསུངས། མཎྜལ་དོག་མོ་མགོ་ལ་འབྲུ་དེ་འཁྱེར་འོང་རེད། སོ་སོའི་མཎྜལ་ནང་འབྲུ་དེ་བླུགས། འབྲུ་ཁྲུས་ཚགས་ཏོག་ཏོག་བླུགས་བྱས་ཨ་ནི་ཕར་དུ་ཡོད། འབྲུ་དེ་ད་དུང་ཤག་ལ་འཁྱེར་འོང་ཆོག་གི་རེད། གཙང་པའི་ལུགས་སྲོལ་རེད། བོད་ལ་དེ་འདྲ་ཡོད་མ་རེད། འབྲུ་འཁྱེར་བའི་ལུགས་སྲོལ་ཡོད་མ་རེད། ཆུ་བཟང་རི་ཁྲོད་དགེ་སློང་ལགས་གཅིག་གིས། གྲོང་ཆོག་ཕེབས་དུས་མཎྜལ་དེ་ཡར་འཁྱེར། ཨ་ནི་ཆོས་འབྲུ་སྦྱིན་བདག་རྩ་ལ་སླེབས་དེ་འབྲུ་འཁྱེར་འོང་གི་འབྲུ་གསོག་བསྡད་ཀྱི་རེད། ལྟོ་གོས་སྐྱོ་པོ་བྱས། ཨ་ནི་པད་ཤག་བྱུང་ན་ནི་ཁོའི་མི་གདན་རྩ་བུ་ཏོ་གཅིག་ཡོད་རེད། གདན་འོག་ལ་མར་ས་དོང་ཅིག་བྲུས་ཁོག་མ་གཅིག་བཅུག་པད་ཤག་གང་ག་ཁོག་མ་ནང་དེ་བླུགས། ད་ལོག་རོ་ཡོད་མ་རེད་བ། ཁོག་མའི་ཁ་གཅོད་དེ་ལ་གཡང་འབག་ཅིག་འོག་དེ་དོག་ཚིག་ཅིག་ལ་སྐུད་པ་ཅིག་བཏགས། དེ་མར་བཅུག་ཨ་ནི་གཡང་འབག་ཅིག་བཀོད་དེ་གང་གདན་ཡར་བཏིང་། སྐུད་པ་དེ་ཡར་གདན་ལ་བཏགས་བཞག་ཡོད་རེད། ཨ་ནི་སྔས་མ་ང་ཚོ་ཆུ་བཞི་དམག་འཁྲུག་ཡོང་དུས། བསྟན་རྒྱས་གླིང་གི་སྐུ་ཐང་ཡིན་པ་རེད། སྐུ་ཐང་རྗེ་གཟིག་པ་ལྔ་ལྡན་སྐུ་ཐང་ལྔ། གོས་ཆེན་ཁ་ཏི་དམར་པོ་གི་རྒྱབ་ཤ་ཡོད་པ་དར་ལྕག་ཡོད་པ་ཅིག་ཁོ་ལ་རག་ཡོད་རེད་བླ་རྒན་ལ། དེ་ཡར་བསྒྲིལ། སྐུ་ཐང་ལྔ་པོ་དེ་དད་པ་ཡོད་མ་རེད་བླ་རྒན། ཚུར་བསྒྲིལ་པའི་ནོར་གྱི་འདུ་ཤེས་རེད་པ་བྱས་ཚུར་བསྒྲིལ་ནས་ཁོ་རའི་གོས་ལོག་རྙིང་པ་དོག་ཚིག་རེད་པ་དེ་འདྲ་ཁོ་ལ་ཡར་བསྒྲིལ་ནས་པའི་རབ་རིབ་ཅིག་བསྒྲིལ་ཕ་གི་རྩིས་ཁོག་དེ་བཞག་འདུག་སེ་བསྡད་ནས་ག་གེ་ཡོད། ང་ནི་གྲོང་ཆོག་འགྲོ་རྒྱུ་བྱུང་ནའི་རེད། ཤ་འཛིན་པ་ལ་པགས་ཁུ་སྤྲད་རོགས་ཞེས་བྱ་དེ་སློང་བྱས་བསྡད་ཀྱི་རེད། མཇུག་མ་བླ་རྒན་ཤི་སོང་། ཤི་སོང་དུས་རི་ཁྲོད་པ་རུ་པ་ཚོ་གི་མི་རུ་ལས་བྱེད་དགོས་དང་རོ་ཡར་འཁྱེར་ཕར་སྐྱེལ། ཅ་ལག་དང་པད་ཤག་འཛག་ནི་མི་འདུག་ཨ་ནི་གདན་རྩ་བུ་ཏོ་དེ་ཡར་བསྡུས་པ་རེད། གདན་ཡར་བསྒྲིལ་གཏོང་དུས་སྐུད་པ་རྩིས་ཁོག་ཞིག་བཏགས་ནས་མི་གི་ཞྭ་ལའི་འོག་ལ་མར་བཅུག་བཞག་ཡོད་རེད། དེ་ག་རེ་ཡིན་ས་འཐེན་པའི་སྐོར་དུ་གཡང་འབག་ཅིག་ཁྲ་ལང་ཁྲ་ལང་། གཡང་འབག་འོག་ལ་བཅུག་བཞག་ས། གཡང་འབག་དེ་ཡང་ལྐོག་ཙང་དོག་ཚིག་ཅིག་འདི་ལ་བཏགས་ཡོད། དོག་ཚིག་དེ་ལེན་ཙང་པད་ཤག་དེ་ནང་བླུགས་བཞག་ས། དེ་གསོག་ཞོག་གི་ཡོད་རེད། ཨ་ནི་གའི་པད་ཤག་ནང་ལ་ཅང་མེད་པ་འདྲ། གཡང་འབག་གའི་མེད་འདྲ། ཨ་ནི་སྐུ་ཐང་དེ་ལེན་པ་རེད། ཁོ་ཚོ་སྐུ་ཐང་ཕ་གི་ཁུ་ཁུ་ན། སྐུ་ཐང་དེ་ལེན་དུས་སྐུ་ཐང་དོག་ཚིག་གིས་བསྒྲིལ་བཞག་པ་ཟེར་ནས་སྦྲུལ་གྱི་སྐྱེ་བ་ལས་བླ་རྒན་ཡིན་མིན་འདྲ་འདུག་བ། སྦྲུལ་དེ་གིས་རྩ་ནས་ལག་པ་ཐུག་མ་བཅུག་སོ་བརྒྱབ་ནས། གཞན་བོད་ལ་སྦྲུལ་ཡོད་མ་རེད། རེད་དེ་གཉིས་ལས། ཚང་ཚང་ལ་གཟི་ཅན་གྱི་ཆོ་འཕྲུལ་ཅིག་ཡོད་རེད་མ་གཏོགས་ཡོད་མ་དང་། ཧོ་སྦྲུལ་གཅིག་གིས་སོ་བརྒྱབ་རྩ་ནས་དེ་ལེན་མ་བཅུག་ཁོང་ཚོས་ཨུ་ཚུགས་མཐའ་སྐྱེལ་བྱས་ནས་སྦྲུལ་དེ་ཚུར་ཟིན་པའི་ཐག་རིང་ས་ཕར་སྐྱེལ་ཅི་ལྟར་བྱས་པ་རེད། ཡང་སྙིང་བླ་རྒན་ཤི་ནས་སྦྲུལ་ལ་སྐྱེ་བ་འདྲ་འདུག་བ། ཅ་ལག་ལ་ཆགས་བསྡད་ཙང་། དངུལ་ལ་ཆགས་ནས་དངུལ་ནང་ལ་སྡིག་པ་རེ་ཡང་སྐྱེ་བསྡད་མཁན་བྱུང་ཡོད་རེད། ཁོ་སྐུ་ཐང་ལ་ཆགས་ནས་དེ་སེང་ལ་སྦྲུལ་ལ་སྐྱེ་བསྡད་པ་རེད། ངས་དེ་འདྲའི་སྐད་ཆ་བཤད་དགོས་ཡ་དེ། ཆོས་བྱེད་མཁན་རི་ཁྲོད་བསྡད་མཁན་གྱི་ཞབས་འདྲེན་འདྲ་པ་མ་རེད། རི་ཁྲོད་ལ་འཛུལ་བསྡད་མཁན་ཧ་ལས་ཀྱི་ཡོད་མ་རེད། ལམ་རིམ་བློ་སྦྱོང་མ་བྱས་པ་བྱས། པད་ཤག་ཁོ་ར་གསོག་ཨ་ནི་ཆོས་ཡག་པོ་མ་བྱས་པ་བྱས་ནས་འོ་ད་དེ་འདྲ་ཡོང་གི་ཡོད་རེད། ང་རང་ཚོ་ཡིན་ནའི་འདི་བ་ནི་ཚོགས་ཆོས་ར་འགྲིག་ས་འདྲ་པོ་དམག་ལ་དེ་འདྲ་ཞེ་དྲག་མི་འདུག་ག་དེ་མེད་པ་ཡིན་ཙང་། པའི་ལམ་རིམ་བློ་སྦྱོང་ཡག་པོ་བྱས། བསགས་སྦྱོང་བྱས། མཎྜལ་བསགས། མཎྜལ་ཞེ་དྲག་ཞེ་དྲག་འཁྱེར་འོང་མཁན་མི་འདུག་ག་འདི་ད་ཤག་ལ་བཞག་ཡོད་ཡིན་འགྲོ། མཎྜལ་བསགས། ཕྱག་འདྲ་བསགས། དཀའ་ལས་ཏོག་ཙམ་མ་བརྒྱབ་ན། ཁ་དེ་བཞིན་གཤེགས་པའི་ལུས་ཀྱི་སྒྲིབ་པ་མི་དག་ཟེར་གཏམ་དཔེ་ལ་ཡོད་རེད། ཏོག་ཙམ་བསགས་སྦྱོང་མ་བྱས་ན། འདོན་འདོན་འདོན་མཇུག་མ་ལས་དུས་སྦྲུལ་འདྲ་སྡིག་པ་རེ་མྱངས་འདྲ་པོ་དེ་འདྲ་ཅི་བསྡད་ན། ཅི་བྱེད་འདི་བྱེད་རེད། བོད་ལ་ཡིན་ན་ང་ཚོ་གྲྭ་པ་གསར་པ་བསྐོ་དུས་གོས་ལོག་ཡག་པོ་ཡོད་མ་རེད། ང་ཡི་གོས་ལོག་རྩབ་རིའི་གྲས་ཡིན། སྤྲུལ་སྐུ་གོས་ལོག་གཞན་པའི་གྲས་ཡིན། གསར་པ་བསྐོ་དུས། དགུན་ཁ་གནམ་གྲང་པོ་ཡོད་རེད། ཨམ་ཅོག་དེ་སྐྲངས་ནས་ཨམ་ཅོག་དེ་ན་ཚ་ཞིག་གཏོང་དགོས། མཛུ་གུ་སྐྲངས་གི་ཡོད། ཡིན་ནའི་སྐྲངས་སྡོད་ས་ཡོད་མ་རེད། ཟླ་བ་རེ་ཙམ་ཆོས་ཐོག་ཚོགས་དགོས་རེད། ཡང་པ་རུ་པ་རུ་ལྟུང་བ་ཏོག་ཙམ་ཡོད་རེད། ཤག་ནང་འཛུལ་ནས་གལ་ཡོད་མ་རེད། ཚོགས་ལ་འགྲོ་དུས་ཨ་ནི་ཞོགས་ཀས་ཚོགས་ཐེངས་གཅིག་ཉིན་གུང་གཅིག་དགོང་དག་ཡུན་རིང་ཐག་ཆོད། ཚོགས་ལ་གདན་བཏིང་ཡ་ཡོད་མ་རེད། གྲྭ་པ་ཚོ་རྡོ་གཅལ་སྒང་དེ་བསྡད་དགོས་རེད། སྤུ་གུ་ཆུང་ཆུང་ཚོས་རྡོ་ཆུང་ཆུང་རྡོ་པ་རུ་རྡོ་ཞིག་ཞིག་ཅིག་ཁྱེར་ཡོང་། མཆིལ་མ་བྱུག་དེ་བཞག་ཆབ་ཁ་ཁེངས་དགོས། ཡང་རྡོ་གཅིག་ཁྱེར་གཅིག་སྒང་ལ་རྡོ་ལྕགས་ཅུང་ཟད་བཙགས་བཞག་དུས་ལམ་སང་ཆབ་ཁ་བརྒྱབ་ནས་ཙོག་ཙོག་ནས་རེ་བསྡད་ཀྱི་རེད། སྤུ་གུ་ཚོས་འདོན་པ་འདོན་པའི་ཞོར་ལ་ཡ་ཆོས་རའི་ནང་ལ་དེ་དགེ་བཤེས་ཀྱིས་མཐོང་ཡ་ཡོང་མགོ་ལ་ལྟ་ག་གཏོང་ཡང་ཡེ། གནམ་གྲང་པོ་དེ་འདྲ་ཡོད་རེད། ཆོས་རའི་ནང་ལ་ཡ་ཚོགས་ནས་ཆོས་ར་གྲོལ་ནས་འགྲོ་ས་ག་པར་ཡོད་རེད། ཡང་ཡར་ལངས་རྟགས་གསལ་དང་རྩོད་པ་བྱས། ཨ་ནི་དགོང་དག་ས་རུབ་ནས་པའི་ཉལ་ཁང་དེ་གཅིག་ལ་ཚུར་ལོག་ཡོང་གི་རེད། ཤག་སླེབས་པ་ད་ག་ལམ་སང་ཏག་ཏག་གཏོང་གི་རེད། བར་དུ་ལོ་མང་དོན་དཔེ་ཆ་སྐྱོར། སྤྱི་ཁང་སུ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 ་དགེ་རྒན་ཡོད་རེད། དེ་ཚོས་ཞུ་མང་ཅིག་ཁྱེར་ཡོང་བལྟས་སྐོར་ཡང་རྒྱག་དཔེ་ཆ་ག་འདྲ་སྐྱོར་དགོས་འདུག་ལྟ་གི་རེད། ཁོ་ཡི་ལོག་སོང་ནས་དེ་ནས་ཡར་ཡོང་ཤག་ཉལ་ཆོག་གི་རེད། ཉལ་བསྡད་ནས་གྲང་པོ་གྲང་པོ་བྱས་པས། ལག་པ་ཇི་ལྟར་ཉལ་སའི་ནང་ཁྱེར་མ་ནུས་པ་ཞིག་གི་ཆབ་ཁ་ནང་བཞིན། ཨ་ནི་ཞོགས་ཀས་ཡིན་ནས་སོ་སོ་ཕོར་པ་ནང་ཆུ་གང་བླུགས། ཚོགས་ལ་འགྲོ་དུས། ཟླ་གང་དེ་གོན། དགོང་དག་ལ་འགྲོ། དགོང་དག་ལ་ཆུ་དེ་ཁ་ལ་ཡར་སྔོག་ཁྲུས་བརྒྱབ། ཕོར་པ་ཕ་གི་རྡོ་སྒང་ལ་བཞག་བཞག་དུས་ཁྲུས་བརྒྱབ་ཚར་ནས་ཕོར་པ་ལེན་དུས་ཕོར་པ་ཆབ་ཁ་ཅིག་འཇགས་དེ་གི་ཐག་ཐག་ཟིག་རེད། ཨོ་དེ་འདྲ་གི་དཀའ་ལས་བརྒྱབ་པ་ཡིན་ཙང་གྲྭ་ས་ཚོགས་ཆོས་ར་འགྲིམ་མཁན་ཚོ་བསགས་སྦྱོང་མེད་པར་ལས་རུང་བསྡད་ཆོག་ཟེར། གསེར་ཀོང་རྡོ་རྗེ་འཆང་དང་བླ་མ་ཆེན་པོ་ཚོས་གསུང་གི་ཡོད། ཚོགས་ཆོས་ར་ཡག་པོ་འགྲིམ་ཡོད་ན་པའི་ཚོགས་བསགས་སྒྲིབ་སྦྱོང་དེ་ག་ཡིན། ཨ་ནི་བཀའ་ཆོས་ཞུ་རྒྱུ་མ་པའི་བསྙེན་པ་ལས་རུང་གཏོང་ན་དེ་གས་ཆོག་ཟེར་དགེ་བཤེས་ཚོ་ལ་དམིགས་བསལ་ཆེན་པོ་གསུང་གི་ཡོད་རེད། དེ་ཡིན་ནའི་དགེ་བཤེས་ཚོ་གིས་མཎྜལ་བསགས་གི་རེད། ང་ཚོ་གྲྭ་པ་གསར་པ་གང་དུ་ཙང་དགོང་དག་ནག་ཁུང་ན་བེ་ཤི་ལིང་ཡོད་མ་རེད། གཅིན་པ་གཏོང་ག་འགྲོ། བ་ཡུ་རྒྱབ་ནས་མར་འགྲོ། ཡར་སླེབས་འོང་དུས་མིའི་དགོང་དག་ཡར་ཡོང་ཨ་མཆོག་དགེ་བཤེས་ལགས་ཁ་ཤས་ཀྱིས་མཎྜལ་བསགས་ན་ཆོས་འགྲོ་གི་ས་རང་ས་རང་བྱས་མི་ལས་མི་འགྲོ། ཨ་ཙི་དགེ་བཤེས་ཕན་འབྲས་འགྲུབ་ཅིག་ང་ཚོ་ག་དུས་བྱེད་རྒྱུ་རག་ཡོང་བསམ་མཎྜལ་ཞེ་པོ་བསགས་ཡོང་། འདི་བ་ནི་བསགས་སྦྱོང་བྱེད་དགོས་མ་རེད། ཁ་ལག་དམྱལ་བ་ཁོ་ར་ཟ་གི་རེད། སྣ་ཁ་བཞི་ཟེར་ལྔ་ཟེར་ཡར་བསྒྲིགས་ནས་ཟ་གི་རེད། ང་ཚོ་ཟླ་བ་རེ་ལ་ཁ་ལག་རེ་བྱུང་ནི་དེ་རེད་མ་གཏོགས། ཚོགས་ལ་རུ་ཇ་འཐུང་དེ་མ་རྩམ་པ་རྒྱག་པག་ཅིག་ཟ་བཞག་པ་དེ་རེད་མ་གཏོགས་ཁ་ལག་ཞོགས་ཏུ་དགོང་དུ་འདི་ཟེར་ཡ་ཞེ་པོ་ཡོད་མ་རེད། དེ་འདྲ་གི་དཀའ་ལས་རྒྱག་དགོས། དཀའ་ལས་ཏོག་ཙམ་མ་བརྒྱབ་ན་སྒྲིབ་པ་དག་གི་ཡོད་མ་རེད། ད་བླ་མ་རྡོ་རྗེ་འཆང་གི་གསུང་འདི་ད་བཅོས་མ་དེ་བཤད་ནི་མ་གཏོགས་སྒྲུང་བཤད་བསྡད་པའི་ཕན་ས་མི་འདུག་ཁོ་ཚོས་དཀའ་ལས་རྒྱག་ཟེར་ནི་རྒྱག་གི་མ་རེད། མ་རྒྱག་ཟེར་ནི་རྒྱག་གི་མ་རེད། དཀའ་ལས་རྒྱག་ཡ་དེ་ལས་ཀ་རེད། ཁོ་ཚོ་དཀའ་ལས་ཡོད་རེད། ལས་ཀ་བྱས་ནས་སྒྲིབ་པ་དག་གི་མ་རེད། ལས་ཀ་ཕར་བྱས་ཚུར་ལོག་མ་ཡོང་བར་གྱི་དོན་དག་དཀའ་ལས་རྒྱག་ཡ་དེ་པད་ཤག་དེ་རེད་ལ། འོ་དེ་རྫོགས་སོང་བ་རེད། སྐྱེ་བ་ཕྱི་མ་ཁེལ་ཡ་ཡོད་མ་རེད། ལས་ཀ་ཕན་པ་ཡོད་མ་རེད། ད་སོ་སོའི་བསགས་སྦྱོང་འདྲ་མཎྜལ་འདྲ་ཕུལ་བྱས་པ་ལ་ནི་མཎྜལ་ཡོད་མ་རེད། ཁོ་ཚོ་ལུགས་སྲོལ་མི་འདུག་ཁ་སང་ཁ་ཉིན་དེ་བ་མཎྜལ་གསུང་ཞིག་བྱེད་ཁེལ་འོང་གི་འདུག་གཞན་མི་འདུག་ད། བླ་མ་རྡོ་རྗེ་འཆང་གིས་ཟིན་བྲིས་བཏབ་བཞག་པའི་གྲས་ལ་འོ་ད་ད་གི་ཞུ་ཡག་གི་རྨོག་ལྕོག་རིན་པོ་ཆེ་གི་བསྐྱེད་རིམ་ཟིན་བྲིས་དེ་ཡར་ཞུ་ཡུལ་གཅིག་བྱུང་ཡོད་རེད། སྟག་ཕུ་རྡོ་རྗེ་འཆང་ཡང་ཡར་ཕེབས་ནས་གསུང་ཆོས་ཞུས་ཡོད་རེད། ཁོང་གི་ཕྱག་ཟིན་དེ་ཡག་པོ་ཡོད་རེད། ད་ནང་བཞིན་གྱི་ད་ལྟ་ཁྲི་རིན་པོ་ཆེ་གླིང་རིན་པོ་ཆེ་གི་ཟིན་བྲིས་བཏབ་བཞག་པ་དེ་ད་ཡག་ག་གྲས་རེད། དུས་རྒྱུན་ནས་ཟིན་བྲིས་བཏབ་མཁན་དྲུང་ཡིག་བློ་བཟང་རྡོ་རྗེ་རེད། བློ་བཟང་རྡོ་རྗེ་གྲྭ་རྐྱང་རེད། ཟིན་བྲིས་ཡག་པོ་རྒྱག་གི་རེད་དེ། ཁོང་ཞབས་ཕྱི་ཞུ་ཡུན་ལོ་11་ཙམ་མ་གཏོགས་ཞུས་ཡོད་མ་རེད། སྔན་མ་ཡོད་མ་རེད། སྔན་མ་དགེ་སློང་བློ་བཟང་ཆོས་འཕེལ་རེད། དགེ་སློང་བློ་བཟང་ཆོས་འཕེལ་པའི་དགའ་རོགས་ཡིན་ཟེར་བའི་བླ་མའི་པའི་ཐུགས་སྲས་ད་རི་ཁྲོད་པའི་ནང་ནས་ཅིག་ཡིན་ཟེར་མཁན་རེད་དེ། ཟིན་བྲིས་ག་ཡེ་བསྟན་ཡ་མི་འདུག་ཡོད་མ་རེད། ཡིན་ནའི་ཆོས་སྲུང་རི་ཁྲོད་དགེ་སློང་ཁ་ཤས་ཀྱིས་སྐྱག་རྫུན་བཤད་ནས། བླ་མ་རྡོ་རྗེ་འཆང་གསུང་ལྟ་ཚུལ་ལྟ་མིན་པ་དེ་འདྲ་ཡིན་མིན་ལས་སླ་བྱས་པ་ཁ་ཤས་ཀྱིས་ང་ཚོ་རྒྱ་གར་སླེབས་ནས་གཞི་ནས་ཚུར་ཁེལ་བྱུང་། དེ་འདྲའི་སྐྱག་རྫུན་ཏོག་ཏོག་བཤད་ཀྱི་འདུག་དེ་འདྲ་ཡིན་ཙང་ཟིན་བྲིས་གང་ག་གོ་བསྡུར་བྱས་ནས་ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་ཟིན་བྲིས་ཚུགས་སུ་བསྡུས་ནས་བསྐྱེད་རིམ་གྱི་ཟིན་བྲིས་མཛད་ནས་ད་ལྟ་ཆོག་ཆོག་ཡོད་རེད་ཅིག་བྱས། རྫོགས་རིམ་གྱི་ཐོག་ལ་ཟིན་བྲིས་དགོས་པ་མ་རེད། ད་ངས་ཞུ་ཡག་དེ་དྭགས་པོ་བསྐྱེད་རིམ་གྱི་ཐོག་ནས་ཞུ་གི་ཡིན། ཉུང་ཉུང་རེད། པཎ་ཆེན་བསྐྱེད་རིམ་དང་དྭགས་པོ་བསྐྱེད་རིམ་གཉིས་ཆ་ལ་ཤོག་གུ་17 18་མ་གཏོགས་ཡོད་མ་རེད། ད་བསྐྱེད་རིམ་གྱི་ཚོད་དེ་ཉམས་ལེན་བྱེད་དུས་ཞོགས་ཀས་ལྡང་བའི་རྣལ་འབྱོར་དགོང་དག་ཉལ་བའི་རྣལ་འབྱོར་ལ་འགྲོ་སྒོ་གང་རྒྱག་དགོས་མ་རེད། བསམ་བློ་ཏོག་ཏོག་གཏོང་། ཁ་ལག་ག་རེ་ཟ་ན་འོ་དེ་བསམ་བློ་གཏོང་། ཟས་ཀྱི་རྣལ་འབྱོར་དེ་བྱས། འཁོར་ལོ་སྡོམ་པའི་ཚངས་སྤྱོད་ལ་གནས་པ་བྱས། འོ་ཡ། So ད་མདོར་བསྡུས་ན། ཉལ་བའི་རྣལ་འབྱོར་དང་འབྲེལ་བའི་རྨི་ལམ་འཛིན་པ་དེ་ཨ་ལས་གནས་སྐབས་ཡོང་གི་མ་རེད། ནཱ་རོ་ཆོས་དྲུག་ནང་ཅིག་ཡོད་རེད་དེ། དེ་ཅང་ཡོང་མིན་མི་ཤེས། ཨ་ནི་ལག་མཆོད་དང་ཚོགས་འཁོར་གྱི་རིམ་པ་དེ་དུས་དུས་ཀྱི་ཚོགས་བསགས་རེད། ཟླ་བ་རེ་རེ་ལ་ཚོགས་འཁོར་ཚར་གཉིས་ཕུལ་དགོས་ཡ་དེ་བྱས། ལག་མཆོད་འདྲ་བྱས་ཐུབ་ན་ལག་མཆོད་བྱས། ཕྱི་རུ་མཆོད་པ་བྱས་ཐུབ་ན་བྱས། དེ་བྱས་ཟུར་པ་འགྲོ་དེ་བྱས། ད་མཇུག་ལ་བསྐྱེད་རིམ་ལྟ་བུ་བྱུང་ན་བྱ། བསྐྱེད་རིམ་ལྟ་བུ་སྐལ་བཟང་མཁས་གྲུབ་ཀྱི་བསྐྱེད་རིམ་འདི་ཁ་གསལ་ཐག་ཆོད་གཅིག་བྱས། པཎ་ཆེན་མ་ཟི་ད། ལྕང་སྐྱ་བསྐྱེད་རིམ་ཡོད་རེད། ལྕང་སྐྱ་རོལ་པའི་རྡོ་རྗེ་གི་བསྐྱེད་རིམ་དེ་ཡག་པོ་ཡོད་རེད། བསྐྱེད་རིམ་གཉིས་ཡོད་རེད་ད། དེ་སྒང་ལ་སྐྱབས་རྗེ་རིན་པོ་ཆེས་ཟིན་བྲིས་གནང་བཞག་པའི་བསྐྱེད་རིམ་དེ་ཡོད་རེད་གསུངས་བྱས་ཡ། ད་འདི་ལྐུགས་དེ་ལས་དུས་ནི་རེད་འདུག་སྟེ་ཁྱེད་རང་ཚོ་དཔེ་ཆ་ལྟ་དུས་མཐའ་དེ་ཅིག་ལྟ་དགོས་རེད། མཛད་མཁན་སུས་མཛད་བཞག་འདུག་ཅིག་ལྟ་དགོས་རེད། དཔེ་ཆ་ཡག་པོ་འདུག་དཔེ་ཆ་པར་དེ་ག་པར་འདུག་ལྟ་དགོས་རེད་ཡང་སྙིང་། པར་འདི་མཱི་སུར་བོད་མི་གཞིས་ཆགས་མོན་གྷོ་གྲྭ། དགའ་ལྡན་ཤར་རྩེ་གྲྭ་ཚང་དུ་བཞུགས་ཟིན་འདུག་འོང་། དེ་རེད་ད། དཔེ་ཆ་ཁོ་རང་ལྐུགས་དེ་དེ་ཡོད་རེད། ཉམས་ལེན་ཡག་པོ་བྱེད་ཀྱི་ནི་དཔེ་ཆ་རག་གི་རེད། གཞན་རག་མིན་མི་ཤེས། འདི་ཡང་ཤར་རྩེ་དེ་ལ་པར་ཞིབ་རྒྱབ་མ་བཅུག་ཟེར་བའི་དོ་དམ་ཏོག་ཙམ་བཀའ་གནང་ཡོད་རེད། རེད་དེ་ཡིན་ནའི་སྔས་མ་ཁོང་ཚོ་དཔེ་ཆ་དགོས་ཡོད་ཟེར་དཔེ་ཆ་ཏོག་བརྒྱབ་ནས་ངས་རྒྱབ་རོགས་ཟེར་ཏོག་སྤྲད་པ་ཡིན་ཏེ། དཔེ་ཆ་ཕར་ཁ་ས་ཉམས་ལེན་མ་བརྗོད་པ་བྱས་ཁོ་རང་ཚོ་ནང་ལོགས་གཅིག་གིས་གཅིག་ལ་གཅིག་ཅིག་ཟུག་རེ་བ་ཅིག་བཙུགས་རེས་བྱས་བསྡད་བཞིན་དེ་ནི་ང་དགའ་པོ་མི་འདུག་ཆོས་པ་ནང་འཁྲུག་ཤོར་བཞིན་ང་མཇུག་མ་དེ་འགྲོ་གི་མ་རེད། མི་འགྲོ་བསམ་པ་འགྲོ་གི་ཡོད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་གནང་བཞག་པའི་ཟིན་བྲིས་དེ། བླ་མ་རྡོ་རྗེ་འཆང་ཕ་བོང་ཁ་གི་གསུང་འབུམ་ཁྲོད་ལ་ཡོད་རེད། དེ་ཤར་རྩེ་གྲྭ་ཚང་ལ་ཡོད་རྒྱུ་མ་རེད། ཤར་རྩེ་གྲྭ་ཚང་ལ་ཡོད་པ་དེ་དྭགས་པོ་དང་པཎ་ཆེན་བསྐྱེད་རིམ་གཉིས་རྫོགས་རིམ་གཉིས། ཨ་ནི། ག་རེ་ཡིན་ན། དེའི་ཡན་ལག་འདྲ་པོ། དེ་སྔགས་ཀྱི་ངེས་དོན་དུ་སུ་ཡོད་མེད་འགྲོ། ཇི་སྙེད་ཞིག་ཡོད་རེད། ད་བསྐྱེད་རིམ་བསྒོམས་ན་ཕན་ཡོན་ག་རེ་ཡོད་རེད་ཟེར་ན། ཕན་ཡོན་དེ་རིག་སྔགས་གསལ་སྒྲོན་ལས་གསུངས་པ་སྟེ། དམ་ཚིག་དང་སྡོམ་པ་རྣམ་པར་དག་པར་བྱེད་ཅིང་ཁས་བླངས། བྱེད་ཅིང་བླ་མ་ལ་གུས་པ་ཟེར་སྡོམ་པ་བསྲུང་བ་དེ་གཙོ་བོ་རེད། ང་ཚོ་རྩ་ལྟུང་མ་བྱུང་ཚེ་ཅིག་ཨ་ཐུར་ལྟ་དགོས་རེད། རྩ་ལྟུང་བྱུང་ནས་ལས་རུང་གཏོང་ནས་ནི་བདག་འཇུག་ལེན་ནས་ཡར་གསོ་དགོས་རེད། བླ་མ་ལ་གུས་ཞབས་བྱེད་དགོས་རེད། བླ་མ་ལ་ཁ་ལན་ངོ་ལན་བྱས་བླ་མ་ཕུད་གཏོང་རྒྱུ་ཡོད་མ་རེད། ཕུད་དགོས་མ་རེད། བླ་མ་བུད་འགྲོ་གི་རེད། ཁྱོད་ཚོའི་བླ་མ་ཚོ་ཁྱོད་མཉེས་པོ་བསྡད་གི་མ་རེད། དཔེར་ན་ང་ལ་ཆ་བཞག་ན་གསུང་རོགས། བླ་མས་ཨ་ལི་གཅིག་པུ་གསུངས་ཚར་བས། རྩ་ལྟུང་མེད་པ། དམ་ཚིག་སྡོམ་པ་དག་པ་དང་གཅིག་བླ་མ་ལ་གུས་པ་དང་གཉིས། ང་ལས་བླ་མ་བསམ་གྱིས་མི་ཁྱབ་པ་ཤ་སྟག་ཅིག་ཡོད་རེད། འབེ་ལེ་ཀོ་ལེ་འདྲ་ཅིག་ཡིན་བསམ་བསམ་ཡོད་གི་ཡོད་གི་ལ་གཅིག་ཡི་དྭགས་བཞིན་ལ་ཕེབས་གཉིས་དྭགས་བཞིན་པའི་ང་གཅིག་པོ་གཡུག་བཞག་པ་རེད། ད་ཁྲི་རིན་པོ་ཆེ་གཅིག་པོ་བཞུགས་ཡོད་རེད་ད། རྒྱལ་བ་རིན་པོ་ཆེ་ནི་གསུང་ཆོས་རེ་སྐབས་ལ་མ་གཅིག་གསུངས་ནས་ཞོར་ལ་བཅར་བྱུང་ན་མ་གཏོགས་ཀ་ནི་ཀ་ལོ་དེ་འདྲ་ཡར་ཞུ་འདྲ་ཆོག་གི་ཡ་མ་རེད། ཞུ་ཐུབ་མེད་ཆོག་གི་ཡ་མ་རེད། ཆོས་སྲིད་གཉིས་ཀྱི་མཛད་སྒོ་རེད། ཁྲི་རིན་པོ་ཆེ་ད་དགུང་ལོ་རེད། སྐུ་གཟུགས་ཀྱི་བབ་རེད། ག་ནས་ཡིན་ནའི་ཁ་པར་འདུག་ལོ་རེ་དུས་རེ་ངའི་ཤག་ལ་ཐུག་ལྷོད་ལྷོད་གནང་གི་རེད། ན་ནིང་ཨེ་བས་ཉི་མ་ཉིན་ཙམ་མ་བྱུང་བ་བྱས་ཤར་རྩེ་གྲྭ་ཚང་ནང་ལ་ཕེབས་པ་རེད། ཕེབས་པའི་ཞོར་དེ་མར་ཕེབས་ས་མ་རུབ་བར་དུ་བཞུགས་སོང་སྟེ། ཕྱོགས་ཙམ་རིང་ལ་ངས་བཀའ་འདྲི་ཞུ་ཡ་ཅང་མི་འདུག་ཐུགས་སྤྲོ་པོ་བྱས་བཞུགས་བྱུང་མ་གཏོགས། ད་ཡང་ག་འདྲ་རེ་བ་བཞུགས་ཡོད་ང་ཚོ་བས་གོ་གི་ཧ་གོ་གི་མི་འདུག་རང་གི་ལྷག་པའི་ལྷ་ཡི་ཡི་དམ་བསྐྱེད་རིམ་དེ་ནན་ཏན་བྱས་ཡག་པོ་དགོངས་དད་པ་ཡག་པོ་བྱས་ལྷ་དང་བླ་མ་དབྱེར་མེད་ཀྱི། དེ་བྱས་ན་ལྷག་པའི་ལྷ་ཡིས་འཆི་བའི་ཚེ་དང་རྗེས་སུ་འཛིན་པ་ནི་མཐོང་ཆོས་ཀྱི་ཕན་ཡོན་ཡིན་གསུང་བ་རེད། ཤི་དུས་ལྷག་པའི་ལྷ་ཡིས་རྗེས་སུ་བཟུང་དགོས་དེ་ཚེ་འདི་གི་ཕན་ཡོན་རེད་གསུང་བ་རེད། གཞན་ཡང་བགེགས་ཀྱི་བར་ཆད་མེད་པ། ཚོགས་མྱུར་དུ་རྫོགས་པ། ཐ་མལ་གྱི་སྣང་ཞེན་འབྱུང་བ། ཡི་དམ་གྱི་ལྷ་ཡིས་རྒྱུད་བྱིན་རླབས་པ་ལ་སོགས་པ་ཀྱང་ཡིན། མ་མཐོང་བའི་ཕན་ཡོན་སྐྱེ་བ་ཕྱི་མ་ལ་ཡོད་རེད། མཐོང་ཆོས་ཀྱི་ཕན་ཡོན་འདི་རེད། འོ་དེ་གསུངས་ཡོད་རེད། རིག་སྔགས་གསལ་སྒྲོན་དུ་གསུངས་ཡ། སྤྱིར་བཏང་བྱས། ད་བྱེ་བྲག་ཏུ་བདེ་མཆོག་གི་བསྐྱེད་རྫོགས་འདི་བསྐྱེད་རིམ་འདི་བསྒོམས་པ་ལ་བརྟེན་ནས་ཕན་ཡོན་འདི། བསྐྱེད་རིམ་བསྒོམས་པའི་རྐྱེན་གྱིས་རྩ་ཁམས་བྱིན་གྱིས་བརླབས་ནས་རྫོགས་རིམ་གྱི་རྟོགས་པ་སྐྱེ་བ་དང་། རྫོགས་རིམ་གྱི་རྟོགས་པ་སྐྱེ་སོང་ནས་དེའི་རྐྱེན་གྱིས་ཚེ་འདི་ལ་སངས་རྒྱས་ཡག་གི་ཕན་ཡོན་དང་། ཚེ་འདི་ལ་སངས་རྒྱས་གོ་འཕང་ཐོབ་པ་དེ་མ་བྱུང་ན་ཡང་སྐྱེ་བ་ཕྱི་མ་ལ་ཡང་ཐེག་པ་མཆོག་གི་རིགས་སུ་སྐྱེ་བ་དེ་གཅིག་ཡོད་རེད། ཆོས་འདི་སྤྱོད་པའི་ཆོས་ལྡན་གྱི་རྒྱལ་པོར་འགྱུར་བ། འོ་དེ་ཚོ་འདི་བསྐྱེད་རིམ་བསྒོམས་པའི་ཕན་ཡོན་རེད། So those are the advantages of the practice of ལས་ཀྱི་སྒྲིབ་པ་དག་པ། Generation stage of Chakrasamvara. བསྐྱེད་རིམ་གང་མིན་ཚད་སྒོམ་རྒྱུ་མ་བྱུང་ནས་བསམ་བློ་གཏོང་བ་ཙམ་དང་དཔེ་ཆ་ཀློག་པ་ཙམ་དང་ཁ་འདོན་འདྲ་བྱས་པ་དང་། གླེགས་བམ་ཡི་གེ་འདྲ་བྲིས་ནས་པའི་མཆོད་པ་འདྲ་བྱས་པ་ཚོ་ལ་ཡིན་ནའི་མཐོ་རིས་ཀྱི་གོ་འཕང་སྤྱི་དང་འཁོར་ལོས་སྒྱུར་བ་དང་། དེ་འདྲ་ཐོབ་ཀྱི་ཡོད་རེད། ལེ་ལོ་བྱས་ནས་ཚེ་འདི་ལ་བས་མ་འགྲུབ་པ་ཡིན་ནའི། གཡེང་བའི་རྣམ་གཡེང་གི་དབང་གིས་ཉམས་སུ་ལེན་རྒྱུ་ཡག་པོ་མ་བྱུང་ནས་རྣལ་འབྱོར་པ་དེ་བས་འཇིག་རྟེན་ཕ་རོལ་ཏུ་འགྲོ་བའི་སྒང་ལ། འཁོར་ལོ་སྡོམ་པ་དང་དཔའ་བོ་རྣལ་འབྱོར་པ་ཚོ་གི་བས་ཁྱེར་ནས་མཁའ་སྤྱོད་ཞིང་ཁམས་ནས་ཡར་བསུ་བ་བྱས་ནས་ཡར་ཁྱེར་འགྲོ་ཡ་ཅིག་ཡོད་རེད། ཁོམ་པ་གཅིག་ནས་ཕར་གཅིག་ནས་འགྲོ་བར་དུ་ལ་ངལ་གསོ་རྒྱས་པ་ནང་བཞིན་བཤད་ཡ་རེད་ལ། འཆི་བ་ཞེས་བྱ་རྣམ་རྟོག་སྟེ་གསུངས་པས་རྣམ་པར་རྟོག་པས་བཏགས་པ་ཙམ་ཡིན་མ་གཏོགས་འཆི་བའི་སྐབས་ནི་འཇིགས་པ་སྐྲག་འདྲ་བོ་དང་འགྱོད་པ་འདྲ་བོ་ག་གེ་མེད་པ། འགྱོད་པ་དང་འཇིགས་སྐྲག་སོགས་མི་འབྱུང་བ། ཨ་ནི། བླ་མ་ཧེ་རུ་ཀ་དཔལ་དང་རྗེ་བཙུན་ཕག་མོ་ལ་སོགས་དཔའ་བོ་དང་དཔའ་མོ་རྣལ་འབྱོར་པ་ལ་དང་མེ་ཏོག་བདུག་སྤོས་རྒྱལ་མཚན་གདུགས་སིལ་སྙན་ལ་སོགས་པའི་རོལ་མོ་སྣ་ཚོགས་པ་དང་། ཡིད་དུ་འོང་བའི་རྡོ་རྗེ་གླུ་དང་བཅས་ཏེ་བསུས་ནས་སྒྲུབ་པ་པོ་སེང་གེ་ཁྲི་ལ་བཞག་ནས་འཇའ་འོད་ཀྱི་གུར་ཕུབ་སྟེ་དག་པ་མཁའ་སྤྱོད་དུ་ཁྱེར་བར་བྱེད་དོ་གསུངས་པ་རེད། ད་དེ་འདྲའི་གི་ཕན་ཡོན་ཡོང་བ་ལ་རྩ་བ་རྩ་བ་འགྲོ་གི་དེ་ནི་དམ་ཚིག་དེ་ཧུར་ཐག་པ་ཐག་སྲུང་རྒྱུ་བྱས། ལྷ་དང་བླ་མ་ལ་དམ་ཚིག་མ་ཉམས་པ་ཅིག་དང་དད་གུས་མ་ཉམས་པ་ཅིག་འོ་ད་དེ་ངེས་པར་དུ་གལ་ཆེ་བ་ཅིག་རེད། ལྕང་སྐྱའི་བསྐྱེད་རིམ་མཛད་མཁན་དེ་ལྕང་སྐྱ་རོལ་པའི་རྡོ་རྗེ་དགེ་སློང་ཡེ་ཤེས་བསྟན་པའི་སྒྲོན་མེ་ཟེར་གི་རེད། ལྕང་སྐྱ་སྐུ་ཕྲེང་གཉིས་པ་དེ་རེད། ད་འདི་བླ་མ་རྡོ་རྗེ་འཆང་བཀའ་དྲིན་ཆེན་པོ། ང་ཚོ་དཔེ་ཆ་ལྟ་རྒྱུ་ཡོད་པ་དེ་བླ་མ་རྡོ་རྗེ་འཆང་བཀའ་དྲིན་རེད། སྔས་མ་ཡིན་ན་དཔེ་ཆ་འདི་པར་བཏབ་ཆོག་གི་མ་རེད། པར་ཡོད་མ་རེད། བཀའ་རྒྱ་མ་རེད། ལྷག་པར་དུ་རྫོགས་རིམ་གྱི་པར་བཀྲ་ཤིས་ལྷུན་པོ་ལ་ཡོད་རེད་དེ། ལོ་རེ་ལ་ཚར་ཞག་པོ་བདུན་གོང་སུ་གཏོང་དགུང་གྲངས་དེ་གཟིམ་ཆུང་གི་ཐོག་ཁ་དེ་སྦུག་ལ་པར་ཡོད་རེད། དགུང་གྲངས་དེ་གསུང་སྨན་ཁུམ་པ་བཅོས་དེ་ནི་ཞག་པོ་བདུན་གྱི་གོང་སུ་གཏོང་བཅུག་དེ་ནི་གཞི་ནས་པར་ཁ་ཕྱེ་ནས་ཉི་མ་གཅིག་རང་པར་བཏབ་ཆོག་རེད། དེ་མ་གཏོགས་ཡོད་མ་རེད། ཡང་ན་བླ་མ་རྡོ་རྗེ་འཆང་གིས་པའི་མཁའ་འགྲོའི་ཚོགས་ལ་གནང་བ་གསོལ་ནས་ཨ་ནི་པའི་གནང་བ་ཐོབ། གནང་བ་ཐོབ་ནས་པར་གང་ག་བརྐོས། པར་བཏབ་དུས་རྒྱུན་ནས་བཏབ་ཆོག་ཡ་འདྲ་པོ་བྱས། འོ་དེ་འདྲ་བྱས་ནས་བོད་ལ་བྱུང་། ད་བོད་ཀྱི་པར་དེ་རྒྱ་མིའི་ཁུལ་ཚོ་ལས་པ་རེད། ཁེལ་རྒྱུ་མ་བྱུང་བ་རེད། མ་བྱུང་བ་རེད་དེ་ད་རྒྱ་གར་ཚུར་སླེབས་ནས་ཡང་དཔེ་ཆ་གང་ག་ལ་པར་བརྐོས་ནས་ད་ལྟ་དགའ་ལྡན་ཤར་རྩེ་གྲྭ་ཚང་རྩ་ལ་ཡོད་རེད། ང་ཚོ་ལ་དགོས་ཡ་དེ་བྱས་ཏེ། ད་རྫོགས་རིམ་དེ་བསྡུས་བསྡུས་ཙམ་ཅིག་བཤད་གི་ཡིན། བསམ་བློ་གཏོང་མཁན་འདྲ་ཡོད་ན་ཡང་དགོངས་གི་རེད། དགོངས་དགའ་པོ་རེད་བ། རེད་དེ་ད་ཨ་ལེ། ཆབ་གསང་བཏང་ཞུ་ཡ། གསང་དེ་བྱེད་ཞུ། ཚང་ཚིག་པད་མོ་དང་། སངས་རྒྱས་ཞིང་དུ་མི་ཟད་འགྲོ་བ་ཡི། འགྲོ་ཀུན་རྣམ་དག